ཉིན་གང་ཟག་གཅིག་ལ་གང་ཟག་གཅིག་ལ་ད་ཐག་ཁྲ་སྒང་ལ་སྦྲུལ་བཏགས་བཞག་རྒྱུ་དང་ཨ་ནི་མེ་ཏོག་ཐག་ཁྲ་འདི་སྦྲུལ་མིན་པ་ག་ཅིག་ཐག་ཁྲ་འདི་ཐག་ཁྲ་ཡིན་པ་ག་ཅིག་དེ་ལྟ་ཡ་དེ་ཁྱད་པར་ཡོད་མ་རེད། སྙིང་ག་ད་སྣང་ཚུལ་གཅིག་པ་རེད་འདྲ་བོ་ཅིག་འདྲ་བོ་ཅིག་གསུངས་སོང་བསམས། དེ་འདྲ་འཛིན་སྟངས་ལ་རེད་ག་ན་འཛིན་སྟངས་གཅིག་པ་རེད། ཁྱད་པར་ཡོད་མ་རེད་འདྲ་བོ་ཅིག་གསུངས་སོང་བསམས་སོང་ར། འདི་ང་ཨ་ལས་འདི་ག་འདྲས་འདི་ང་ཡག་པོ་གོ་མ་སོང་། འོ་འདི་ཐག་ཁྲ་སྒང་ལ་ཐག་ཁྲ་རེད་ལབ་བྱས་ཧ་གོ་ར་ང་ཚོ་གི། ཐག་ཁྲ་འདི་ཐག་ཁྲ་ཡིན་པ་བྱས། ཨ་ནི་མཚམས་མཚམས་ཐག་ཁྲ་འདི་སྦྲུལ་ལ་རེད་ཞེད་སྣང་ལངས་དུས་སོ་སོ་ཐག་ཁྲ་འདི་སྦྲུལ་ལ་ང་ཚོ་འཛིན་ཆོག་གི་ར། ཡིན་ནའི་སྟོང་པ་ཉིད་མངོན་སུམ་དུ་རྟོགས་ཚར་རྒྱུ་གང་ཟག་གཅིག་ལ་འཕགས་པ་གང་ཟག་གཅིག་ལ་སྙིང་ག་གཅིག་པ་རེད་དོ། སྙིང་ཡང་བདེན་འཛིན་རེད། སྙིང་ག་བདེན་འཛིན་ལབ་ན་སྙིང་ག་འདི་རེད། ད་རྟོག་པས་བཏགས་བཞག་རྒྱུ་ད་ལྟ་ཀུན་རྫོབ་པའི་ཆོས་ར། སྙིང་ག་ཀུན་རྫོབ་པ་གཅིག་པ་རེད། རྫུན་པ་གཅིག་པ་རེད། དེ་འདྲ་འདྲ་བོ་ཅིག་གོ་སོང་ཙང་རྫུན་པ་ཡིན་སྟངས་དེ་ད་སྣང་སྟངས་ལ་ཡོད་ར། ད་སྣང་བས་ད་སྙིང་ག་ འཁྲུལ་པ་རེད་ལབ་པ་རེད། འཁྲུལ་པ་རེད། ཨོ་སྙིང་ག་འཁྲུལ་པ་ཡིན་སྟངས་དེ་གཅིག་པ་རེད་འདྲ་བོ་ཅིག་དེ་འདྲ་འདྲ་བོ་ཞིག་གསུངས་སོང་ཙང་། ག་འདྲས་ཟེར་ན་འདི་རྫུན་པ་གཅིག་པ་རེད་འདྲ་བོ་ཞིག་ཡོད་ར། སྣང་སྟངས་ད་ང་ཚོ་ལབ་དགོས་ར། འདི་ག་ས། སྟོང་པ་ཉིད་རྟོགས་སོང་གང་ཟག་སྟོང་པ་ཉིད་སྐབས་དུ་མ་རེད། སྟོང་པ་ཉིད་རྗེས་ལ་ཡ་ཕལ་ཆེར་རྗེས་ཐོབ་སྒང་ལ་གསུང་གི་ཡོད་ས་རེད། སྙིང་ག་གཅིག་པ་རེད་ལབ་འདུག་ཡ། ད་གང་ཞིག་འདི་འདྲ་བོ་ཅིག་གསུང་ཡས་འདྲ་བོ་བྱས། ད་དཔེར་བྱས་ན་ད་ཁྱད་པར། འཕགས་པའི་རྗེས་ཐོབ་ཡེ་ཤེས་ཀྱིས་ཨ་ནི་དེ་འདྲའི་ང་ཚོའི་ཐག་ཁྲ་སྦྲུལ་དུ་སྣང་བའི་ཚེ་རོ། ཐག་ཁྲ་དེ་སྦྲུལ་མ་རེད་བ། ཡིན་ན། མ་རེད། ཐག་ཁྲ་སྦྲུལ་དུ་སྣང་རེད། ཨ་ནི་སྣང་བ་ནང་བཞིན་གནས་ཡོད་མ་རེད་བ། འདི་གཅིག་དང་ཨ་ནི་ང་ཚོ་ལ་ཅིག་ཐག་ཁྲ་ལ་ཕར་ལྟ་ཡིན་དུས་ཐག་ཁྲ་དེ་ཐག་ཁྲ་དུ་སྣང་གི་རེད་བ། སྣང་བ་མ་ཟད་ཐག་ཁྲ་རང་བཞིན་གྱིས་གྲུབ་པ་སྣང་གི་རེད་བ། སྣང་ཚུལ་ལ་ཐག་ཁྲ་བདེན་པར་གྲུབ་པ་སྣང་གི་རེད་དེ། རང་གི་གནས་ལུགས་ལ་བདེན་པར་གྲུབ་པ་ཡོད་མ་རེད་བ། ཨ་ནི་དེ་ཡིན་ཙང་ཐག་ཁྲ་ཁོ་རང་ཡིན་པ་ཡིན་ན་ཨ་ནི་སྣང་གནས་མི་མཐུན་པ་ཅིག་ཡིན་པ་ཅིག་རེད་བ། རེད་རེད། ཐག་ཁྲ་ལ་ཁོ་རང་ལ་དམིགས་བྱས་ནི་སྣང་གནས་མི་མཐུན་པ་ཅིག་ཡོད་པ་ཅིག་ཨ་ནི་དེ་གི་ཆ་ནས་དེ་གཉིས་ཀ་སྒྱུ་མ་རེད་ལབ་དགོས་རེད། འོ་འདི་འདྲ་འདྲ་ཞིག་ད་སྙིང་ག་བདེན་འཛིན་ཡིན། འོ་སྙིང་ག་འདི་ག་ས་སྙིང་ག་བདེན་པར་གྲུབ་པ་མེད་ཙང་ཨ་ནི་སྙིང་ག་ལ་ད་འདི་བདེན་པར་གྲུབ་ནི་ག་ད་རེ་ཕ་རེན་སི་འདྲ་བོ་བྱས་ན་རེད། འདི་ངོས་ནས་ད་འདི་ད་ནི་སྙིང་ག་བདེན་པར་གྲུབ་པ་སྣང་ཡ་གཅིག་པ་སྣང་གོ་ར། སྙིང་ག་བདེན་པར་གྲུབ་པ་སྣང་སྙིང་ག་རྫུན་པ་རེད་ཟེར་ལ་ཡང་འོ་འདི་འདྲ་ཡིན་ས་རེད། འོ་འདི་ཕྱིན་ནས་ཕལ་ཆེར་རྫུན་པ་འཇིག་རྟེན་རང་ག་བ་ལ་ཅིག་ཁ་ཁ་ཅིག་དབྱེ་བ་ཕྱེ་མ་ཤེས་ཡང་རྫུན་པ་ལ་ནི་ཚང་མ་རྫུན་པ་ལ་ཚང་མ་ཁྱབ་ཀྱི་ཡོད་ས་ར། ཕལ་ཆེར་ཨར་ལི་མེན་འདི་ཨར་ལི་མེན་འདི་ཝུ་མེན་སྙིང་ག་ལ་ཁྱབ་ཀྱི་ཡོད་ག་འགྲོ། སྙིང་ག་རྫུན་པ་གཅིག་པ་རེད་དེ་འདྲ་འགྲོ་ཨ་ལས་ལས་ཇི་ལྟར་ད་འཇིག་རྟེན་ཤེས་ངོ་ལ་ལྟོས་བྱས་ཨ་ནི་ཡང་ལོག་གཉིས་སུ་ཕྱེ་བ་མ་གཏོགས་ཇི་ལྟར་ཀུན་རྫོབ་པའི་ཆོས་ཡིན་ན་ཨ་ནི་ད་ལོག་པ་ཡིན་པ་ཅིག་ཨ་ནི་ཡིན་ན་རྗེ་རིན་པོ་ཆེ་ཡང་ད་ལྟ་ཡང་དོགས་འདྲི་གཉིས་པ་འདི་ནང་དུ་ཨ་ནི་འདི་འདྲ་ཡིན་པ་ཡིན་ན་ཨ་ནི་ག་ལབ་དགོས་རེད། ང་ཚོ་ལ་ཐག་ཁྲ་ལ་ཐག་ཁྲ་ཡིན་པ་ཡིན་ན་ང་ཚོ་ལ་བདེན་པར་གྲུབ་པ་སྣང་གི་རེད། ཨ་ནི་དེ་ཡིན་ཙང་བདེན་པར་གྲུབ་པ་ཇི་ལྟར་བདེན་པར་གྲུབ་པ་སྣང་བ་ནང་བཞིན་གྱི་ཨ་ནི་ཐག་ཁྲ་འདི་ཨ་ནི་གནས་ཡོད་རེད་ལབ་པ་ཡིན་ན་གནས་ཡོད་མ་རེད་ལབ་བྱས་དེ་ཡི་རྐྱེན་པས་ཐག་ཁྲ་ཡིན་པ་ཡིན་ན་ལོག་པ་རེད་དོ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ནི་ང་ཚོ་ཀུན་རྫོབ་ལ་ཡང་ལོག་གཉིས་སུ་ཁ་ཕྱེ་བ་རེད། ཀུན་རྫོབ་ཡིན་ན་ལོག་པ་ཡིན་པ་ཅིག་ལོག་པའི་ཀུན་རྫོབ་ཙམ་ལ་ཨ་ནི་བཞག་བཞག་ན་འགྲིག་གི་འདུག་ཟེར་བ། ཨ་ནི་ཀུན་རྫོབ་ལ་ཡང་ལོག་གཉིས་སུ་ཕྱེ་དགོས་པའི་རྒྱུ་མཚན་ག་རེ་ལ་ད་དྲི་བ་འདི་རོ། ཨ་ལས། འདི་ག་ཡིན་ན་འདི། འདི་ལ་རྗེ་རིན་པོ་ཆེ་ལན་དུ་ཕུལ་ད་ལྟ་དཔེ་ཆ་ནང་རོ། ཡིན་ན་ཡང་མགོན་པོ་ལ་ད་ད་ལྟ་འཆི་མེད་དབྱངས་མཚོ་ལ་ད་པད་མ་ལ་ཨ་ན་འཆི་མེད་ལ་ཕན་ཡིན་ཟེར། ཡོད་པ་ཡིན་ན་ཨ་ནི་དགོངས་ཚུལ་གསུང་རོགས་བྱེད། ག་ཡིན་ན་ཀུན་རྫོབ་ཡིན་ན་ལོག་པའི་ཀུན་རྫོབ་མ་གཏོགས་ཡང་དག་པའི་ཀུན་རྫོབ་ཡོད་མ་རེད་ལབ་བཞག་ན་འགྲིག་གི་འདུག་ཨ། རེད་བ། ད་ལྟ་ཁྱེད་རང་ཡི་དཔེ་ཤར་བ། ཐག་ཁྲ་དེ་སྦྲུལ་དུ་སྣང་དུས་ནི་འཁྲུལ་པ་ཅིག་ང་ཚོས་འཇིག་རྟེན་པའི་བློ་རང་ག་བའི་གིས་སྒྲུབ་ཐུབ་པ་ནང་བཞིན་གྱི་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ད་འཕགས་པའི་མཉམ་གཞག་ཡེ་ཤེས་མ་ལ་སྟོང་ཉིད་རྟོགས་ཚར་མཁན་གང་ཟག་ཅིག་རེད་བ། འདི་འཕགས་པ་ཡིན་དགོས་མ་རེད་བ། སྟོང་ཉིད་རྟོགས་ཚར་མཁན་གང་ཟག་ཅིག་གིས་ཐག་པ་དེ་བདེན་པར་གྲུབ་པ་སྣང་བ་དེ་ཡང་ཨ་ནི་སྣང་བ་ནང་བཞིན་གནས་མེད་པ་ཅིག་ཨ་ནི་ར་འཕྲོད་ཀྱི་འདུག་བ། དེ་འདྲའི་ར་འཕྲོད་པ་ཡིན་ན་ཐག་པ་དེ་ཡང་ཨ་ནི་རྫུན་པ་རེད་འདུག་བ་ཟེར། ཨ་ནི་ཐག་སྒྲ་འདི་སྦྲུལ་དུ་སྣང་བ་འདི་རྫུན་པ་ཡིན་པ་མ་ཟད་ཐག་སྒྲ་འདི་བདེན་པར་གྲུབ་པར་སྣང་བ་འདི་རྫུན་པ་རེད་དོ། ཨ་ནི་དེ་ཡིན་དུས་ཨ་ནི་འདི་གཉིས་ཀ་ཀུན་རྫོབ་ཡིན་ཕྱིན་ཆད་ལོག་པའི་ཀུན་རྫོབ་རེད་ལབ་བཞག་ན་སྐྱོན་ག་ཡོད་རེད་ཟེར་ན། ད་ངས་ལབ་མཁན་མིན་ད་ཤེས་མཁན་མིན་ད་ངས་ལབ་ཤིང་ད་རྫུན་པ་ལབ་ཚར་ཤུ་གུ་གཉིས་ཀ་ད་བྱ་བ་བྱེད་དགོས་རེད་ཡ། རྫུན་པ་ལབ་ན་རྦད་རྫུན་པ་ལབ་ན་ང་ཚོ་དེ་སྨིག་རྒྱུ་དང་ཨ་ནི་སྒྱུ་མ་འདྲ་བོ་གསུང་གི་མ་རེད། ད་ག་ལབ་དགོས་རེད། འདི་ང་ཚོ་འཁྲུལ་ག་རེ། ཡང་འདི་གསུང་སྟངས་ཅིག་འདུག་ག་ས་རྫུན་པ་ནང་ནས་འཁྲུལ་བ་ལ་ག་རེ་ཅིག་གསུང་ཡོད་ད། འོ་འདི་ལ་ཞུ་གི་མ་རེད། ད་ཅིག་བྱ་བ་བྱེད་དགོས་ར། ད་འདི་ཐག་སྒྲ་ག་ལ་སྦྲུལ་ལྟ་ཡ་དང་ཐག་སྒྲ་སྣང་ཡ་འདི་བྱ་བ་ཅིག་བྱེད་དགོས་ར། དེ་འདྲས་བྱས་ནས་ར་དོན་ནི་རྫུན་པ་ལབ་ན། རྫུན་པ་ལབ་ན་རང་བཞག་ན་འགྲིག་ས་རེད། རྫུན་པ་ལོག་པ་ལབ་ན་ཡང་། འཇིག་རྟེན་རང་ག་བ་ཆོག་ནི་ད་དེ་ཡང་ད་ང་ཚོ་འཁྲུལ་བ་ནང་ལ་འཁྲུལ་བ་ལབ་སྟངས་འདི་ཏིས་ཅིག་འོ་འདུག་སེ་བཤད་ན་ག་འདྲས་ཟེར་ས་རེད། རྫུན་པ་ལོག་པ་དང་ང་ཚོ་རྫུན་པ་ནང་ལ་འཁྲུལ་བ་ལབ་ཆེ། རྫུན་པ་ལ་ལོག་པ་དང་ཡང་དག་པ་གཉིས་རེད། འདི་འཇིག་རྟེན་རང་ག་བ། འཇིག་རྟེན་རང་ག་བ་ག་ཅིག་སྒང་ལ་བཞག་ན། ཨ་ནི་ཅིག་དགོས་པ་ཡོད་ས་ར། ང་དེ་འདྲ་ར་ཤེས་མ་སོང་ར། ཡིན་ན་རྫུན་པ་ལ་བཞག་ན་འགྲིག་ད། རྫུན་པ་ལོག་པ་ལབ་ན་ར་ཡང་འདི་ཆགས་འགྲོ་ད། འཇིག་རྟེན་རང་ག་བ་བརྒྱུད་ནས་འགྲོ་ཆགས་འགྲོ་ས་ར། སྤྱིར་བཏང་ནི་རྫུན་པ་ལབ་ན་ད། འཁྲུལ། ང་ཚོ་ལབ་ནམ་རྒྱུན་ནས་ལས་རྒྱུ་འབྲས་དང་ཅིག་ཡོད་ར། ག་རེ་ལས་དང་། དེ་གང་ཟག་ཅིག་བྱ་བ་བྱེད་དགོས་ར། ཅིག་ང་ཚོ་ཅིག་ཨེ་ཕི་ལིག་ཤན་སྐྱེ་ཡ་ལ་དང་ཨ་ནི་ཅིག་ཅིག་ལ་རྒྱུ་དང་རྐྱེན་ཅིག་ཆགས་ཡ་ལ་ཅིག་དགོས་དང་། ཡིན་གཅིག་མིན་གཅིག་ལས་ཀ་བྱ་བ་ཅིག་བྱེད་དགོས་དང་། ཡང་ན་ག་རེ་དགེ་ཚོགས་དེ་འདྲ་སྦྱོར་བ་དེ་འདྲ་བསགས་ཡ་དང་དེ་མིན་སྡིག་པ་བཤགས་ཡ་དང་ཅིག་བེད་སྤྱོད་ཡོད་ར་རྫུན་པ་ལ། འོ་འདི་ནས་བསམ་གྱི་འདུག་རྫུན་པ་ལབ་ན་འགྲིག་ས་རེད། རྫུན་པ་ལོག་པ་ལབ་ན་དེ་ཕལ་ཆེར་ཡོད་ས་མ་རེད། ཡོད་ན་ཀུན་རྫོབ་པའི་ད་ཕལ་ཆེར་འཇིག་རྟེན་རང་ག་བ་ཕྱོགས་ལ་འགྲོ་གི་འདུག་གོ་ཚོད་ཡིན་ན། ད་དེ་ངས་ཕྱེད་ཀ་རེ་གོ་ཚོད་ས། ཁྱེད་རང་གི་ད་ཡན་གཙོ་བོ་དེ་རེད་བ། ད་ཀུན་རྫོབ་པའི་ཆོས་རྫུན་པ་རེད་བ། ཀུན་རྫོབ་པའི་ཆོས་ལ་ང་ཚོས་རྫུན་པ་ལབ་ཀྱི་རེད་བ། ད་དེ་འདྲའི་ལ་ཡང་ཨ་ནི་ཡང་ལོག་གཉིས་སུ་ཕྱེ་དགོས་ཡ་དེ་ཁྱེད་རང་གིས་མདོར་བསྡུས་པ་ཡིན་ན་ཨ་ནི་ཁོ་རང་རང་གི་ཨ་ནི་བྱ་བ་བྱེད་ཚུལ་དེ་རེད་བ། ད་བྱ་བ་བྱེད་ཚུལ་ལ་ཐུག་གི་འདུག་ཁྱེད་རང་ལ་དོན་བྱེད་ནུས་པ། ཨ་ནི་ཐག་པ་འདྲ་བོ་ཅིག་ཡིན་ན་ཐག་པ་དེ་གིས་ང་ཚོ་ཡང་ཅིག་དཔེར་བྱས་ན་ཅ་ལག་འདྲ་བོ་ཅིག་ཡ་ཁྱང་ནས་མར་དེ་འདྲ་བྱས་ནས་བསྡམས་བཞག་ཡིན་ན་ཅིག་བསྡམ་ཡས་ཀྱི་བྱ་བ་དང་། ཨ་ནི་ཡང་དཔེར་བྱས་ན་ཤིང་སྡོང་འདྲ་བོ་ཅིག་ཡིན་པ་ཡིན་ན། ཤིང་སྡོང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ནས་ཅིག་ཡལ་ག་དང་དེ་ནས་ལོ་མ་སྐྱེ་ཡ་ལ་སོགས་པ་དེ་འདྲའི་བྱ་བ་བྱེད་ཀྱི་འདུག་ལབ་ཀྱི་རེད་བ། ཡང་ཁོ་རང་གི་མྱུ་གུ་སྐྱེ་ཡ་ལ་སོགས་པ། ད་དེ་འདྲའི་གི་བྱ་བ་དེ་ཨ་ནི་ང་ཚོས་གི་བཞག་ཐུབ་པ་བྱེད་དགོས་རེད་ལབ་དགོས་རེད་བ། ཁྱེད་རང་ཡིན་ལབ་ན། མདོར་བསྡུས་ན་ར། རེད། ཨོ་ད་ག་ར་ཅིག་ལས་ཀ་བྱེད་བྱ་བ་ཅིག་ལ་བཞག་ཆོག་ད་ཅིག་ད་ལས་ཀ་དེ་བྱེད་ཀྱི་ཡོད་པ་དེ་ང་ཚོས་གི་ཡང་ཅིག་ད་ཚད་མས་གྲུབ་དགོས་རེད་ལབ་དགོས། ད་མདོར་བསྡུས་ན་ར་ཁྱེད་རང་གི་རེད། ཚད་མ་ཡིན་པ་ཅིག་ད་ཚད་མ་ཡིན་པ་ལབ་ན་ཅིག་ད་ནོར་མེད་པ་ཅིག་ར། མྱུ་གུ་ནས་ཅིག་མེ་ཏོག་ས་བོན་ནས་མྱུ་གུ་སྐྱེ་བ་དེ་ང་ཚོ་གི་བྱ་བ་བྱེད་པ་ནང་བཞིན་གྱི་ས་བོན་ནས་མྱུ་གུ་སྐྱེ་གི་ཡོད་པ་ཅིག་ང་ཚོ་གི་ནོར་མེད་པ་ཅིག་ཁས་ལེན་བྱེད་དགོས་རེད་ཟེར་བ། དེ་འདྲ་བྱེད་ཐུབ་པ་བྱེད་དགོས་རེད། དེ་མེད་ན་ང་ཚོའི་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་དེ་ཚོ་བཞག་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་ཁྱེད་རང་གིས། ཡིན་ཙང་དེ་ཚོ་གནད་འགག་ཆེན་པོ་རེད་ཤག་དེ་ཡིན་དུས་ཨ་ནི་ད་ལྟ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་འགྲིག་གི་ཡོད་པ་དང་ཨ་ནི་སྨིག་རྒྱུ་དེ་ཆུ་ཡིན་པ་དེ་འགྲིག་གི་མེད་པ་དང་། དེ་གཉིས་བར་ལ་དབྱེ་བ་ཕྱེ་ལ་དེ་གཉིས་ཀས་བདེན་པར་གྲུབ་པ་སྣང་གི་ཡོད་རེད་དེ། སྣང་བའི་ཆ་ནས་དེ་གཉིས་ཀས་ལོག་པའི་ཀུན་རྫོབ་རེད། ད་ལོག་པ་ལབ་དགོས་ར། ལོག་པ་རེད་དེ། ཡིན་པ་ཡིན་ན་རྫུན་པའི་ཆོས་ད་རྫུན་པ་ལབ་དགོས་ར། རྫུན་ཀུན་རྫོབ་པའི་ཆོས་རྫུན་པ་དེ་ཚོ་ལ་ཡང་ཨ་ནི་ནང་གསེས་ཀྱི་ཨ་ནི་ཡང་བྱ་བ་བྱས་མ་བྱས་ཀྱི་ཇི་ལྟར་སྣང་བ་ད་བྱ་བ་ག་རེ་བྱས་པ་སྣང་བ་ནང་བཞིན་གྱི་དངོས་སུ་བྱ་བ་དེ་བྱེད་ཀྱི་ཡོད་མེད་ཀྱི་ཡང་ཚད་དེ་བཞག་ཐུབ་ཡས་དེ་གལ་ཆེན་པོ་རེད་འདུག་ལབ་དགོས་ར། ཁྱེད་རང་གིས་དེ་འདྲའི་འདྲ་ཞུ་གི་ཡོད་ཟེར་ར། ཨོ་ད་ག་རང་། ལགས་སོ་ལགས་སོ། ད་དེ་འདྲའི་ད་དྲི་བ་འདི་རྙོག་དྲ་ཚ་རུ་བཏང་ན་རོ། ད་དཔེར་ན་ཆ་བཞག་ན། དེ་འདྲའི་བྱ་བ་བྱེད་ཀྱི་ཡོད་པ་འདི་ཁྱོད་རང་ག་རེ་ཤེས་ཀྱི་ཡོད་ན། ཅིག་འགྲིག་ཡོད་མེད་དེ། བྱ་བ་བྱེད་ཀྱི་ཡོད་མེད། བྱ་བ་ག་རེ་བྱེད་དགོས་ལབ་ན། བྱ་བ་བྱེད་སྟངས་ནི་ད་དཔེ་ཆ་བཤད་ན། ཐག་སྒྲ་སྦྲུལ་ལྟ་སྤྱོད་དེ་ང་ཚོ་ལ་དེ་བྱེད་ཀྱི་འདུག་ཞེད་སྣང་དེ་སྐྱེ་གི་འདུག་ཞེད་སྣང་སྐྱེ་ཡ་ལ་སོགས་པ་དང་། ཨ་ནི་གནས་སྐབས་རིང་ལ་ཅིག་བྱ་བ་བྱེད་སྟངས་དེ་འདུག་བྱེད་ར། ཨ་ནི་ཐག་སྒྲ་ལ་ད་ལྟ་རང་དཔེ་ངས་དཔེ་གསུངས་པ་ནང་བཞིན་ཐག་སྒྲ་ཐག་པ་དེ་བེད་སྤྱོད་ཡོད་ར། སེམས་ཅན་བསྡམ་ཡ་ལ་སོགས་པ་དང་དེ་འདྲའི་ཅ་ལག་བསྡམ་ཡ་ལ་སོགས་པ་བྱ་བ་བྱེད་དགོས་ར། འོང་འདུག་སེ་འདྲ་བོ། ད་ཅིག་ནམ་རྒྱུན་ནས་མི་ཚང་མ་ཁས་ལེན་བསྡད་ཡོད་ར། ཨ་ལས་ད། ཁས་ལེན་བསྡད། ད་རྙོག་དྲ་འདི་རུ་ད་ཁས་ལེན་པ་ཙམ་གྱིས་ད་བྱ་བ་བྱེད་རྒྱུ་དེ་བྱེད་ཀྱི་ཡོད་པ་ཅིག་འགྲུབ་ཀྱི་རེད། རེད། ད་ཁས་ལེན་ཙམ་ལབ་ན་ད། སོ་སོ་ལ་ད་རྒྱུད་ལ་ཅིག་ཉམས་མྱོང་དང་ཅིག་མཐུན་པ་ཅིག་ཡོད་ར། ད་འོ་འདི་ཡོད་ན་ད་བྱ་བ་བྱེད་དགོས་ར། ཅིག་ ཨ་ནི་དེ་འདྲ་ཡིན་ན་རོ། ཨ་ནི་མི་ཚང་མས་ཀྱི་ཡོད། ཨ་ནི་ཐག་སྒྲ་དེ་སྦྲུལ་དུ་མཐོང་བ་ཡིན་ན་ར་ད། དེ་མཐོང་པའི་ཚེ་ལ་མི་ཚང་མ་ལ་དངངས་སྐྲག་སྐྱེ་གི་རེད་བ། ཞེད་སྣང་སྐྱེ་གི་རེད་ད། ད་སྦྲུལ་ལ་ཞེད་མཁན་ཅིག་ཡིན་ན་དངངས་སྐྲག་སྐྱེ་གི་རེད། སྦྲུལ་ལ་དགའ་མཁན་ཅིག་ཡིན་ན་ཡང་ཚོར་བ་གཞན་པ་ཅིག་སླེབས་སྲིད་རེད་བ། རེད་རེད། ཡིན་པ་ཡིན་ན་སྦྲུལ་ཡིན་པ་འཛིན་བྱས་ཨ་ནི་དེ་ཚོར་བ་དེ་སླེབས་ཀྱི་ཡོད་རེད་བ། དེ་འདྲའི་གི་སོ་སོའི་རྒྱུད་ལ། ཨ་ནི་དེ་མི་ཚང་མའི་རྒྱུད་ལ་ཅིག་སླེབས་ཀྱི་འདུག་སྦྲུལ་ཡིན་པའི་གི་དབང་དུ་བཏང་བྱས་ཚོར་བ་ཅིག་སླེབས་ཀྱི་འདུག་ཨ་ནི་དེའི་གནས་སྐབས་སུ་རེད་ད། ད་སྐར་མ་5་ཡིན་ན་10་ཡིན་ན་བློ་མ་བབས་པའི་སྔོན་ལ་རེད་བ། དེའི་གནས་སྐབས་སུ་ཨ་ནི་མི་ཚང་མས་ལབ་ན་མི་འདུག་མི་མང་པོ་ཅིག་གིས་ཁས་ལེན་བྱེད་ཀྱི་ཡོད་ཙང་འདི་ཐག་སྒྲ་སྦྲུལ་དུ་ཡིན་པ་འདི་ཡང་དག་པ་རེད། དེ་འདྲ་རེད། ཨ་ནི་ད་ཁྱེད་རང་གིས་མི་ཁས་ལེན་བྱེད་མ་བྱེད་རག་ལས་ཀྱི་རེད་གསུངས་སོང་། འོ་འདི་ད་ཉོན་མོངས་ཀྱི་ཉོན་མོངས་ད་འདོད་ཆགས་དང་ཞེ་སྡང་ག་རེ་སྐྱེས་ན་སྐྱེ་ས་ར། ད་འདི་གི་རྒྱུད་ལ་ཡང་མི་གཅིག་ལ་མི་རྒྱུད་ལ་ཅིག་དགེ་བ་བསགས་ཡོང་ན་ས་ད་ཅིག་ཡོད་ར། ཅིག་གང་ས་འདི་གི་ཡང་བག་ཆགས་ཀྱི་ཡང་འདྲ་མ་འདྲ་བག་ཆགས་ཚང་མ་གི་ད་གང་ལ་བ་རེད། ཡང་ཚོར་སྣང་འདྲ་མ་འདྲ་དང་དེ་འདྲ་ཅིག་རེད་རེད་རེད། ཡོད་ར། དེ་འདྲ་ཅིག་སའི་ཀལ་དེ་འགྲོ་ས་ར། ཅིག་ཊི་རིག་ཅིག་ག་རེ་ཊི་རི་གར་བྱེད་ས་ར། ལེ་ཡོད་ལེ་ཡོད། ད་ངེད་ཀྱི་ཕལ་ཆེར་དེ་འདྲ་ད། འོན་ཏེ་ད་ལས་ཀ་བྱེད་དགོས་ར། འོན་ཏེ་ད་དེ་ནས་ད་སྦྲུལ་ཡིན་མ་ཡིན་ལབ་དེ་ད་མ་རེད་ལབ་ནས་ཞུ་གི་ཐུག་ར། ཡིན་ནས་ད་ཡིན་ནས་རྗེས་ལ་ཨ་ལས་ལ་ཡང་ཆེམ་འོན་ཏེ་རྗེས་ལ་ཧ་གོ་དེ་ནི། ད་ཕྱི་ནི་རི་ལེག་སི་ཆགས་པ་དང་གཅིག་པ་ར། ད་བྱ་བ་དེ་བྱེད་ས་ར། ངའི་བསམ་ཚུལ་ལ་ད་ཟླ་བ་སྐར་མ་ཌུ་རེ་ཤན་ཏིས་རིང་ག་ལ་ཅིག་དེ་བྱ་བ་དེ་བྱེད་ས་ཞུ། ད་དེ་ད་བྱ་བ་བྱས་རེད་ལབ་པ་ཡིན་ན་ད་ཐག་སྒྲ་སྦྲུལ་དུ་འཛིན་པ་དེ་གིས་ཁྱེད་རང་ལ་ཞེད་བཅུག་རེད། ཞེད་སྣང་དེ་སྐྱེ་བཅུག་རེད། ར་ད་སྣང་ད་འཛིན་པ་དེ་ར་ད་སྣང་ར། ཨ་ནི་འདི་འདྲ་ཡིན་ན་ད་མགོན་པོ་ལགས། ཨ་ནི་སྦྲུལ་ངོ་མ་ཅིག་ཡོད་ན་ར་དེ་གིས་ཁྱེད་རང་ལ་ཞེད་སྣང་སྐྱེ་བཅུག་གི་ར། རེད། ཨ་ནི་རེད། སྦྲུལ་ངོ་མ་དེ་ཞེད་སྣང་སྐྱེ་བཅུག་པའི་བྱ་བ་བྱེད་རྒྱུ་དེ་ཐག་སྒྲ་སྦྲུལ་དུ་འཛིན་པའི་ངོ་ལ་ཐག་སྒྲ་སྦྲུལ་དུ་སྣང་དེ་གི་དེ་འདྲའི་གི་རྣམ་པ་དེ་གི་སྦྲུལ་དུ་ལ་བྱས་ནི་ཞེད་སྣང་སྐྱེ་བཅུག་པའི་གི་བྱ་བ་བྱེད་དེ་བྱ་བ་གཅིག་པ་བྱེད་རེད། ཨ་ལས་སྐར་མ་གཅིག་གོ། ཁྱེད་རང་ཚོ། ལགས་སོ། བྱ་བ་གཅིག་པ་བྱེད་རེད། བྱ་བ་ག་ཚོད་བྱ། འཆི་མེད་དབྱངས་མཚོ་ལགས། ཨ་ཅེ་པད་མ་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་རྣམ་པ་ཚོ་ནི་བསམ་ཚུལ་བཤད་ན་འགྲིག་གི་རེད་ད། ཨོ་མགོན་པོ་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ཆེམ་ཡང་ཟེར་ལ། ཁམས་བཟང་། ད་གིན་གོང་ལ་དེ་དྲི་བ་ཡིན་ན་འགྲེལ་བཤད་རྒྱག་ཡོད་ན་ང་མགོ་ཚོས་མ་སོང་ར། ཡང་དག་ཀུན་རྫོབ་དང་ལོག་པ་གཉིས་གཅིག་པ་རེད་ཅེས་གསུངས་ཏེ་ད། འགྲེལ་བཤད་རྒྱག་པ་རེད། དྲི་བ་རེད། ཁོ་རེ་གོ་སོང་མ་སོང་། དེ་རབ་དགའ་ལགས་ཀྱིས་དྲི་བ་དྲིས་ས་ད་ལྟ་དེ། ཨ་ལ་ལ། ཀུན་རྫོབ་ལ་ད་རེད། རྫུན་པ་ལོག་པ་ལ་བྱེད་ར་དུས། དབྱེ་བ་ཕྱེ་མི་དགོས་ཡ་དེ་དུས་བྱས་ནས་དབྱེ་བ་ཕྱེ་བ་ང་ཚོ་འཇིག་རྟེན་རང་ག་བ་ལ་བྱེད་དབྱེ་བ་ཕྱེ་འདུག་ཨ། འོ་འདི་ཚང་མ་དབྱེ་བ་ཕྱེ་དགོས་མ་རེད། ཚང་མ་བདེན་པ་གྲུབ་པ་གཅིག་པ་རེད་ར། ཨ་ལ་ལ། ད་ག་ལ་བ་རེད། འོ་འདི་སེམས་གཉིས་ཀ་ག་ཅི་ནི། དབྱེ་བ་ཕྱེ་རེད་ཟེར། འདུ་ཕྱིན་དེ་འདི་ཨོ་དབྱེ་བ་ཕྱེ་རེད། འདི་འགོ་ཚུགས་ཡིན་ཟེར། འདུ་ཟེར་ཨ་ནི་ཚང་མ་ལ་ཀུན་རྫོབ་ཚང་མ་གཅིག་པ་ལ་གཅིག་པ་ཚང་མ་ལོག་པ་རེད། ཚང་མ་གཅིག་པ་ལ་ནི་འགྲིག་གི་རེད། དབྱེ་བ་ཕྱེ་མི་འདུག་ཡང་དག་དང་དེ་འདྲས་ཕྱེ་མི་འདུག་ཟེར་ལ་ནི་སོང་ཡིན་ཟེར། ཨ་ནི་ངས་ད་གང་ཞིག་ད་ངས་འདུ་ངས་ལ་ན། རེད། ད་རེད། དབྱེ་བ་ད་ཕྱེ་དགོས་གང་ཟག་དབྱེ་བ་ཕྱེ་དགོས་མི་འདུག་ཟེར་ར། ཡིན་གཅིག་མིན་གཅིག་འཇིག་རྟེན་རང་ག་བ་ཐོག་ནས་ལ་ཅིག་ཁ་ཁ་ཅིག་གི་དབྱེ་བ་ཕྱེ་མ་ཤེས་ཡ། ཚང་མ་ཀུན་རྫོབ་དེ་ལོག་པ་ཚང་མ་ལོག་པ་རེད་ཟེར་ནས་བྱ་བ་བྱེད་དགོས་ར། དེ་བཞིན་ནི་རྫུན་པ་ཙམ་ལབ་ན་འགྲིག་གི་རེད། རྫུན་པ་ལོག་པ་ལ་བྱེད་འཐད་པ་སྐྱོ་མི་འདུག་ཟེར་ལ་ཚིག་འཐད་པ་ར། རྫུན་པ་ལོག་པ་ལ་བྱེད། ངས་ང་དེ་འདྲ་འདྲ་བོ་ཅིག་གོ་ནོར་འདྲ་བོ་ཐེབས་ན་འདྲ་བོ་གོ་ས། རྫུན་པ་ལོག་པ་ལ་བྱེད། ཨ་ནི་ཁ་སང་ངོ་དེ་རྫུན་པ་ལོག་པ་ལ་བྱེད་ཐ་སྙད་དེ་ཚོ་སྦྱར་ན་འགྲིག་ས་རེད། རྫུན་པ་ཡིན་པ་གང་ཞིག་ལ་ཡང་ལོག་པ་རེད་ལ་ར། རྫུན་པ་དེ་ལ་ཀུན་རྫོབ་ཀྱི་གོ་འགྲོ་གི་མ་རེད། ཀུན་རྫོབ་ལབ་ན་རྫུན་པ་འགྲོ་ཞིག་གོ་གི་མ་རེད། ཨོ་དེ་ད་ག་རང་ར། ཡིན་ནའི་ཨ་ནི་རྫུན་པ་གང་ལ་ཡང་ང་ཚོ་དེ་ཁ་སང་ང་ཚོ་སྨིག་རྒྱུ་དང་དེ་འདོད་ལ་ཡང་འཇིག་རྟེན་རང་ག་བ་ཐོག་ཡང་ དེ་ཚོ་ཡང་ལོག་པ་ར། ལོག་པ་ལ། དེ་པར་དེ་ཁ་སང་དགེ་བཤེས་ལགས་ཀྱིས་དེ་ཁ་སང་དེ་འདྲ་ཁྲིད་དུས་འདྲ་ཞིག་གསུངས་སོང་། ཁ་སང་འཇིག་རྟེན་པའི་ཤེས་ངོ་ལ་ང་ཚོ་བདེན་པ་གྲུབ་མ་གྲུབ་དཔྱད་པ་བྱེད་ཐུབ་མ་ར། ཨོ་ལགས་སོ། དེ་རེད་རེད། དཔྱད་པ་བྱེད་ཐུབ་མེད་ཙང་ཨ་ནི་ཀུན་རྫོབ་པའི་ངོ་འཇིག་རྟེན་ཤེས་ངོར་གཅིག་པུ་ལ་ཨ་ནི་ལོག་པ་དང་ཀུན་རྫོབ་ཤེས། ཡང་དག་དང་ལོག་པ། ཨ་ལས། ལགས་སོ། ཨ་ནི་ད་ལྟ་འདི་གང་ཟག་ཁོང་ཚོ་ཨ་ནི་གང་ཟག་ཨ་ནི་ད་ངས་ཀམ་པེར་བྱས་ན་རེད་ད། དབུ་མ་རང་རྒྱུད་པ་ལ་ལོག་པའི་ཀུན་རྫོབ་དང་ཡང་དག་ཀུན་རྫོབ་ལ་གཉིས་དབྱེ་བ་ཕྱེ་ད། དེ་ཁོང་ཚོ་ཨ་ནི་དེ་ཁྱད་པར་ག་འདྲས་ཤོད་ཡིན་ན། ཁྱད་པར་ས་ག་ལ་དབུ་མ་ཐལ་འགྱུར་བ་གི་ཡིན་གཅིག་མིན་གཅིག་དབྱེ་བ་ད་ཕྱེ་དགོས་ར། ཡིན་ན་འཇིག་རྟེན་རང་ག་བ་ལ་བྱས། ད་དུས་ཅིག་ཁ་ཁ་དབྱེ་བ་ཕྱེ་དགོས་ར། ད་དཔེ་ཆ་བཞག་ན་ར་ད། འཇིག་རྟེན་རང་ག་བ་གི་ར། ཁ་ས་ཡང་དག་ཀུན་རྫོབ་དང་ཨ་ནི་དེ་སྤྱིར་བཏང་ནི་ཀུན་རྫོབ་གཉིས་བར་ཁྱད་པར་ཡོད་ན། ད་དེ་འདྲ་དུས་ལབ་ན་ཡག་པོ་ཡོད་ཟེར། སྤྱིར་བཏང་ནི་ཀུན་རྫོབ་ལབ་ར། ཡང་དག་ཀུན་རྫོབ་དང་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཆ་ཀུན་རྫོབ་ར། རེད་རེད་རེད། ད་ག་རང་རེད་རེད། ཨ་ནི་གང་ཟག་ཨེ་འདྲས་ན་ནི་ཀུན་རྫོབ་ལ་དབྱེ་བ་གསུམ་བཞག་ན་འགྲིག་ས་ལ། གསུམ་བཞག་པ་རེད། གཉིས་བཞག་པ་ན། གསུམ་ག་ནས་ འཇིག་རྟེན་རང་ག་བའི་ཐོག་ནས་གཉིས། ཨ་ལས། འཇིག་རྟེན་རང་ག་བའི་ཐོག་ནས་ར་ལོག་པའི་ཀུན་རྫོབ་བྱས། འཇིག་རྟེན་རང་ག་བ་གི་དེ་ཅིག་ཡང་འདི་གང་ཟག་དེ་སྟོང་པ་ཉིད་མངོན་སུམ་དུ་རྟོགས་ཚར་ཡང་འཕགས་པའི་གང་ཟག་ལ་ར་གསུམ་ཡོད་མ་རེད། གཅིག་བདེན་འཛིན་བདེན་པ་འཛིན་པ་གཅིག་རྟོགས་ར། གཅིག་ཡང་དག་སྙིང་ག་མེ་སྦྱོར་གཅིག་ག་ས་བདེན་པ་མ་འཛིན་བྱས་སྒྱུ་མ་ག་གཅིག་རྟོགས་ར། གཅིག་སྙིང་ག་མེད་པ། ག་འདྲས་རེད། གཅིག་སྟོང་པ་ཉིད་མངོན་སུམ་མ་རེད། འཛིན་སྟངས་གསུམ་དེ་ལ་ཡ་དེ་ར། ཨོ་འཛིན་སྟངས་གསུམ་དེ། གཅིག་སྟོང་པ་ཉིད་མངོན་སུམ་རེད་ར། སྟོང་པ་ཉིད་མངོན་སུམ་བྱས་གཅིག་དེ། རེད། བདག་མེད་རྟོགས་ཡ་གཅིག་དང་ཨ་ནི་བདེན་པ་གྲུབ་པ་རྟོགས་ཡ་གཅིག་དང་ཨ་ནི་གཉིས་ཆ་རྟོགས་ཡ་ཟེར་ཡ་གཅིག་རེད་འགྲོ། གསུམ་རེད་བཞག་ས་དེ་ངས་ར། དེ་ཚོ་གསུམ་ན་ནི་གཉིས་དེ་ཀུན་རྫོབ་རེད་ར། ཀུན་རྫོབ་ལབ་ན་ད་དེ་རྫུན་པ་རེད་ར། གཅིག་རང་གཅིག་ནི་འདི་ར། ག་འདྲ་ཟེར་ན། བདེན་པ་གྲུབ་པ་སྣང་ཡ་གཅིག་དང་ཨ་ནི་བདག་མེད་སྣང་ཡ་གཅིག་དང་ཨ་ནི་གཅིག་ག་རེ་ཟེར་དེ་གཉིས་མཉམ་གཉིས་ཆ་སྣང་མཁན་ཡོད་རེད་ལ་ར། ད་མི་འདི་གུ་རུབ་གསུམ་ཆགས་རེད་ལ་ར། ཨོ་གཉིས་ཆ་མིན་པ་གཞན་པ་ཅིག་གཉིས་ཀ་མེད་པ། གཉིས་ཀ་མེད་པ་ཅིག་ཕལ་ཆེར་འདི་ཡིན་ས་དེ་འདི་ཡིན་ས་སྒྱུ་མ་འགྲོ་སྒྱུ་མ་ལྟ་བུ་སྟོང་པ་ཉིད་ཡིན་ཟེར་ཕལ་ཆེར་ཀུན་རྫོབ་བྱེད་ར། ཨོ་ཀུན་རྫོབ་བྱེད་ར་འདི་རྗེས་ཐོབ་ལ་རྗེས་ཐོབ་སྐབས་སུ་བྱུང་ཡ་འདི་བཞིན་གསུམ་ཞེས་ཟེར། ཨ་ནི་ངོ་ཅི་ངོ་དེ་བཞིན་ང་ཚོ་སྟོང་པ་ཉིད་མ་རྟོགས་མཁན་ཅིག་ལ་གཉིས་མ་གཅིག་མ་ཞིག་ཡོད་མ་ར། བདེན་པ་གྲུབ་པའི་སྣང་ཡ་བྱས། ད་འཛིན་མ་འཛིན་འདི་ཁ་ཁ་ཞིག་སྣང་། ཆུ་ཚོད་24་གནང་དགོས་ར། ཨོ། དུས་ཡིན་ཟེར། འདི་ལ་དེ་ནི་ཁོང་སྟོང་པ་ཉིད་རྟོགས་སངས་རྒྱས་གང་ཟག་ལ་ནི་རྫུན་པ་ད་ག་སྒྱུ་མ་ལྟ་བུ་སྐབས་དུ་ད་ཡིན་པ་ར། དེ་ད་ཀུན་རྫོབ་བྱེད་ར། ཨ་ནི་ཁོ་རྣམས་ད་བདེན་པ་གྲུབ་དུས་ར། བདེན་པ་གྲུབ་དུས་སྣང་དུས་བདེན་པ་གྲུབ་དུས་སྣང་དུས་ཡང་བདེན་པ་འཛིན་དུས་ཡང་ཀུན་རྫོབ་དང་ག་རེ་གོ་ད་དེ་ཁ་ཡང་དག་དང་། ཡང་སྨིག་རྒྱུ་སྣང་ཆོག་གོ་ར་ཁོང་ཚོ་ལ་སྨིག་རྒྱུ་སྣང་དེ་ར་སྣང་གི་ར། ནི་རྫུན་པ་ནང་ནས་ཨོ་རྫུན་པ་ནང་ནས་གསུམ་དབྱེ་བ་ཕྱེ་ན་འགྲིག་ས་ར། གསུམ་དབྱེ་བ་ཕྱེ་ར། རེད་རེད་རེད། དབུ་མའི་རང་རྒྱུད་པ་ལ་གཉིས་མ་དབྱེ་བ་ཕྱེ་དགོས་བསམ་པར་ཕལ་ཆེར་ཡང་དག་དང་ལོག་པ་འདྲ་བོ་ཅིག་འདུག་ཡིན་ས་ར། ད་ད་ལྟ་དབུ་མ་རང་རྒྱུད་པ་ང་ཚོ་ད་དེ་ལྟ་ཤིང་བ་ར། Pine trees. ཨོ་བཀྲ་ཤིས་བདེ་ལེགས་ཨ་ཅག་འཆི་མེད་ལགས། བཀྲ་ཤིས་བདེ་ལེགས། ད་མུ་མཐུད་ཅིག་བགྲོ་གླེང་གནང་རོགས་ཅིག་ཁྱེད་རང་གཉིས་ཡག་པོ་གསུངས་འདུག་ལན་རྒྱག་ཡོང་བ་འདྲ་ད་ང་གཉིས་རྫུན་མ་རྫུན་མ་བཤད་དེ། ད་དེ་འདྲ་རྫུན་མ་རྫུན་མ་བཤད་ཅིང་ང་ཚོ་ད་ཉི་མ་མང་པོ་འགྲོ་སོང་། ཨ་ལས་ད་ལྟ་ག་རེ་གི་ཚོ་ལ་བཀའ་མོལ་ཞུས་དེ་རེད། ད་གིན་དེ་རང་རྒྱ་རེད་དེ་གོང་བུ་ལ་ཡིན། ད་གིན་རང་ཉིད་ག་རེ་ག་དྲི་བ་དྲིས་དེ་རེད་ང་ཕར་དྲིས་ཡིན་པ། ཨ་ལས་ལས་ད་གིན་དེ་འདི་ར། ཨ་ནི་ད་ལྟ་ཅི་ད་ཨ་ནི་ག་རེ་ཞུ་དགོས་རེད། ཐག་པ་སྦྲུལ་དུ་འཛིན་པའི་བློ་གི་ཐག་པ་སྦྲུལ་དུ་སྣང་བ་དེ་ཨ་ནི་དེ་འདྲའི་གི་སྦྲུལ་དེ་ཐ་སྙད་དུ་ཡང་ཡོད་མ་རེད་བ། ཨ་ནི་འདི་ཡིན་ཙང་ང་ཚོའི་གི་དེ་ག་ལབ་དགོས་རེད་ད་ལོག་པ་ཅིག་ལ་ངོས་འཛིན་བྱེད་ཐུབ་རེད་བ། དེ་ནང་བཞིན་གྱི་ཨ་ནི་བདག་ཏུ་འཛིན་པ་གཉིས་རེད་བ། གང་ཟག་གི་བདག་ཆོས་ཀྱི་བདག་ཏུ་འཛིན་པ་གཉིས་དེ་ཨ་ནི་འཇིག་རྟེན་རང་ག་བས་ཨ་ནི་དེ་གཉིས་ཇི་ལྟར་སྣང་བ་ལྟར་དུ་མེད་པ་ཅིག་ད་གྲུབ་ཐུབ་མ་རེད། དེ་ཡིན་པ་ཡིན་ན་དེ་གཉིས་ཐ་སྙད་དུ་ཡོད་མ་རེད་བ། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་དེ་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་ལ་ཨ་ནི་ཅིག་ཀུན་རྫོབ་པའི་ཆོས་ག་རེ་སྣང་བ་ཡིན་ན་ད་ཅིག་བདེན་པ་གྲུབ་པའི་ཚུལ་དུ་སྣང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་ཀུན་རྫོབ་བདེན་པའི་ཆོས་ཐམས་ཅད་ཨ་ནི་ང་ཚོ་ལ་སྣང་དེ་དེ་ཨ་ནི་ལོག་པ་ཅིག་མ་གཏོགས་ཨ་ནི་ཡང་དག་པ་ཅིག་བཞག་ཡ་མི་འདུག་ཨ་ནི་ཀུན་རྫོབ་ཨ་ནི་ག་ལབ་དགོས་རེད། ད་མ་རིག་པས་བསླད་པའི་ཨ་ནི་རྒྱུའི་ཡུལ་ཅན་རྣམས་ལོག་པའི་ཀུན་རྫོབ་ཏུ་ཅིའི་ཕྱིར་མི་འཇོག་ལ་ཅིག་ད་དེ་རྗེ་རིན་པོ་ཆེ་གིས་ད་ལྟ་དོགས་འདྲི་དེ་འདྲ་ཞིག་གནང་འདུག་ཨ་ནི་དེ་ཡིན་པ་ཡིན་ན་ཨ་ནི་ང་ཚོས་ཅིག་ཀུན་རྫོབ་བདེན་པ་ལ་ཡང་ལོག་གཉིས་སུ་མ་ཕྱེ་བར་ཨ་ནི་ལོག་པ་རང་རེད་ལ་ཅིག་བཞག་ན་འགྲིག་གི་འདུག་ར། ཨ་ནི་ཀུན་རྫོབ་བདེན་པ་ལ་ཡང་ལོག་གཉིས་སུ་ཕྱེ་དགོས་རྒྱུ་མཚན་འདྲ་ཅིག་ག་རེ་ཐུག་གི་ཡོད་མེད་དེ་བབ་ཀྱི་ཡོད་ས་རེད་བ་དྲི་བ་དེ། དེ་ཡང་ད་གིན་མགོན་པོ་ལགས་ཀྱིས་ཞུས་ར། ཁ་སང་དེ་འཛིན་གྲྭ་ཐ་མ་དུ་ཅིག་དགེ་བཤེས་ལགས་ཀྱིས་འདི་འདྲ་གསུངས་སོང་ར། ད་ལྟ་ལོག་པའི་ཀུན་རྫོབ་དང་ཡང་དག་ཀུན་རྫོབ་གསུང་ཡས་དེ་ཀུན་རྫོབ་དཔྱོད་ཤེས་ཀྱི་བློ་གཅིག་པུ་ལ་གསུང་གི་འདུག་དེ་ཡིན་དུས་ཀུན་རྫོབ་དཔྱོད་ཤེས་ཀྱི་བློ་ལ་ང་ཚོ་འཕགས་པ་མ་ཡིན་རྒྱུ་སྟོང་ཉིད་རྟོགས་མེད་མཁན་གྱི་འཇིག་རྟེན་རང་ག་བ་གིས་ནི་དེ་ག་རེ་ཟེར་ཡ་རང་ངོས་ནས་ག་རེ་ཟེར་ད་བདེན་པ་གྲུབ་པ་སྣང་ང་བདེན་པ་གྲུབ་ཡོད་མེད་བརྟག་དཔྱད་བྱེད་ཐུབ་ཀྱི་མེད་ཙང་ཁོང་ཚོ་ཡིས་ཀུན་རྫོབ་བདེན་པ་ཁོ་རང་ལ་ཡང་དག་ཏུ་ཀུན་རྫོབ་དེ་ཉིད་མི་ཚེ་དཔྱད་པ་བྱེད་ཐུབ་ཀྱི་མེད་ཙང་དེ་ལ་དབྱེ་བ་ཕྱེ་རེད་འགྲོ་འདི་འགྲོ་གསུངས་སོང་བསམ། ཨ་ལས་ད་ལྟ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཞུ་ཡས་དེ་ཨ་ནི་ག་རེ་ཞུ་འཕགས་པ་མ་ཡིན་རྒྱུ་འཇིག་རྟེན་པའི་ང་ཚོ་ནམ་རྒྱུན་འཇིག་རྟེན་རང་ག་བ། ཨ་ནི་ད་འཕགས་པ་ཅུང་མ་ཡིན་སྟོང་ཉིད་མ་རྟོགས་པའི་གང་ཟག་མཉམ་དུ་ཚུད་ན་འགྲིག་ཡོད་ཀྱི་ར། ར་སྟོང་ཉིད་མ་རྟོགས་པའི་གང་ཟག་གི་རྒྱུད་ཀྱི་ཨ་ནི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་གི་ཨ་ནི་ཡང་ལོག་གཉིས་སུ་ཐག་གཅོད་བྱེད་དགོས་ཡས་ཅིག་རེད་གསུང་གི་ཡོད་རེད། ག་ན་གལ་སྲིད་ང་ཚོ་ད་གིན་གསུང་ཡ་དེ་བྱས་པ་ཡིན་ན་གལ་སྲིད་སྟོང་ཉིད་རྟོགས་སོང་ན་ཨ་ནི་དེ་གཉིས་ཀ་ལོག་པ་ཡིན་པ་གཅིག་མཚུངས་རེད་ཤག་ཨ་ནི་དེ་ལ་ཡང་དག་པ་དང་ལོག་པ་བཞག་དགོས་ཡ་མི་འདུག་གསུང་ཡ་དེ་གལ་སྲིད་སྟོང་ཉིད་རྟོགས་ན་རོ། སྟོང་ཉིད་མ་རྟོགས་ན་དེ་གཉིས་ཀ་ཡང་དག་པ་ཡིན་པ་ཧ་གོ་མ་ར། འོ་འདི་འགྲོ་ཤོག་གོ་རོ་ཤེས། ལགས་སོ་ལགས་སོ། སྟོང་ཉིད་མ་རྟོགས་པའི་གང་ཟག་ཅིག་ཡིན་པ་ཡིན་ན་ནི། བདག་ཏུ་གྲུབ་པ་འཛིན་པ་དེ་ལོག་པ་ཡིན་པ་ཅིག་ཨ་ནི་ར་འཕྲོད་ཀྱི་མ་རེད་ཟེར་བ། ཐག་ཆོད་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ཐག་ཁྲ་སྦྲུལ་དུ་སྣང་བ་དེ་ཨ་ནི་ལོག་པ་ཡིན་པ་དེ་ཐག་ཆོད་ཐུབ་ཀྱི་རེད་གསུངས་པ། ཨ་ནི་དེ་ཡིན་ཙང་། ད་དེ་འདྲའི་གི་སྟོང་ཉིད་མ་རྟོགས་པའི་གང་ཟག་གི་ཤེས་ངོ་ལ་ལྟོས་བྱས་ཨ་ནི་ཡང་ལོགས་སུ་ཕྱེ་བ་རེད་མ་གཏོགས་སྤྱིར་བཏང་ཨ་ནི་ལོག་པ་ཡིན་པ་གཅིག་མཚུངས་རེད་གསུངས་རོ། ཨོ་དེ། ལོག་པ་ལབ་ན་སྣང་གནས་མི་མཐུན་པ་དེ་རོ། ཡ་ཡ། ཨ་ནི་དེ་འདྲའི་གི་ད་དེ་ངས་ད་གིན་མགོན་པོ་ལགས་ལ་དྲི་བ་དེ་ཞུ་དགོས་ཡང་དྲི་བ་གཉིས་པ་ཞུ་དགོས་དེ་རོ། ཨ་ནི་དེ་འདྲ་ཡིན་ན། དེ་འདྲའི་གི་སྟོང་ཉིད་མ་རྟོགས་པའི་འཇིག་རྟེན་ཤེས་ངོ་ལ་ལྟོས་བྱས་ཡང་ལོག་གཉིས་ཕྱེ་དགོས་རྒྱུ་མཚན་ག་ཡིན་ན། འཇིག་རྟེན་ཤེས་ངོ་དེ་གལ་ཆེན་པོ་ག་ཅི་ཡིན་ན། ར། ད་ལྟ་ང་ཚོས་ཡང་ལོག་ཕྱེ་དགོས་དེ་འཇིག་རྟེན་ཤེས་ངོ་དེ་ལྟོས་བྱས་ཡང་ལོག་ཕྱེ་རེད་གསུངས་རོ། ཨ་ནི་ཡིན་པ་ཡིན་ན་འཇིག་རྟེན་ཤེས་ངོ་དེ་གལ་ཆེན་པོ་ག་ཅི་ཡིན་ན་ང་ཚོས་ཅིག་ད་སྟོང་ཉིད་རྟོགས་ཚར་བའི་གང་ཟག་གི་རྒྱུད་ལ་ལྟོས་བྱས་ང་ཚོ་གི་ཆོས་ཐམས་ཅད་ལོག་པ་རེད་ལབ་བཞག་ན་འགྲིག་གི་འདུག་ཨ་ནི་འཇིག་རྟེན་ཤེས་ངོ་ལ་ལྟོས་བྱས་ཨ་ནི་ཡང་ལོག་གཉིས་སུ་ཕྱེ་བ་དེ་ད་དེ་དགོས་པ་རྒྱུ་མཚན་གང་ཡིན་ན། ད་ཡ་གོམ་པ་རོ་སྤོ་ནས་གོམ་པ་དང་པོ་དེ་ཡིན་ན་བསམ་ཡ་ཤག་གོམ་པ་དང་པོ་དེ་ད་འཇིག་རྟེན་ཤེས་ངོ་ལ་དང་པོ་ཡིན་ན་འཇིག་རྟེན་ཤེས་ངོ་ལ་ནོར་འཁྲུལ་དེ་མཐོང་། ནོར་འཁྲུལ་དང་ཡང་དག་པ་ཅིག་བཟོས། ཨ་ནི་དེ་ནས་ཡང་ཡར་རྒྱས་འགྲོ་ནས་ཡང་སྟོང་པ་ཉིད་ལ་ཡང་གོམ་པ་རྒྱག་དུས་འཇིག་རྟེན་པའི་གི་ཡང་དག་པ་དེ་ནོར་འཁྲུལ་རེད་ཤག་བསམ་ཡ་གོམ་པ་རྒྱག་ཡ་ཆེད་དུ་ཡིན་ན་ཧ་མ་སོང་ཡ། ཨ་ལས། ད་འདི་གཅིག་རེད་ར། འདི་གཅིག་ཡིན་སྲིད་རེད། གཉིས་པ་ནི་ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་དེ་འདྲའི་ཅིག་གསུངས་འདུག་ད་ལྟ་ངས་དོགས་གཅོད་ཅིག་ད་ལྟ་མར་རང་ཅག་དེ་ནས་ཀློག་པ་ཡིན་ན། ཨ་ནི་བདག་འཛིན་ལྷན་སྐྱེས་གཉིས་ཀྱིས་བཟུང་བའི་དོན་ལྟ་བུ་ནི་གནོད་པ་མེད་པའི་དབང་པོས་བཟུང་བ་ཞེས་པ་ཡིན་ལ། འཇིག་རྟེན་པའི་བསམ་པ་རང་ག་བ་ལ་ལྟོས་ནས་ཡང་དག་པའམ་བདེན་པ་ཡིན་མོད་ཀྱང་རོ། ཐ་སྙད་དུ་ཡང་མེད་དོ་རོ། དེ་འདྲའི་གི་བདག་འཛིན་ལྷན་སྐྱེས་ཀྱིས་བཟུང་བའི་དོན། ཨ་ནི་བཟུང་དོན་ལབ་ན་མི་འདུག་བདག་གཉིས་དེ་རོ། གནོད་པ་མེད་པའི་དབང་པོས་བཟུང་བ་ཞེས་པ་ཡིན་ལ། ད་ལྟ་དེ་གནོད་པ་མེད་པ་ལབ་ན་གནོད་པ་དེ་ཆེད་ཀྱི་འཁྲུལ་རྒྱུ་གི་གནོད་མ་གནོད་ལ་བཞག་དགོས་ཟེར་བ། ཨ་ནི་ལྷན་སྐྱེས་ཀྱི་གནོད་པ་དེ་ལ་བཞག་གི་ཡོད་ས་མ་རེད། ཨ་ནི་དེ་འདྲའི་གི་འཇིག་རྟེན་པའི་བསམ་པ་རང་ག་བ་ལ་ལྟོས་ནས་ཨ་ནི་ཡང་དག་པའམ་བདེན་པ་རོ། དེ་འདྲའི་གི་བདག་དེ་ཁ་ཆེ་ན་དེ་འདྲའི་གི་འཇིག་རྟེན་པའི་བློ་རང་ག་བ་གིས་ཨ་ནི་ལོག་པ་ཡིན་པ་ཅིག་གཏན་ལ་ཕབ་ཐུབ་ཀྱི་མ་རེད་བ། ཡིན་པ་ཡིན་ན་ཡང་དེ་འདྲའི་གི་བདག་གཉིས་དེ་ཨ་ནི་ཐ་སྙད་དུ་ཡང་མེད་དོ་ལབ་ནས་དེ་འདྲ་གསུངས་འདུག་ཨ་ནི་གལ་ཏེ་ཡང་དག་པའི་ཀུན་རྫོབ་མི་འདོད་པས་ཡང་ལོག་གཉིས་སུ་མི་བྱེད་ཀྱང་། མ་རིག་པས་བསླད་པའི་ཡུལ་དང་ཡུལ་ཅན་རྣམས་ལོག་པའི་ཀུན་རྫོབ་ཏུ་ཅིའི་ཕྱིར་མི་འཇོག་ཅེ་ན་ལབ་ཅིག་ད་དེ་འདྲའི་དོགས་འདྲི་གནང་རོགས། འདི་ལ་རྗེ་རིན་པོ་ཆེ་དེ་འདྲ་གསུངས་འདུག་ཀུན་རྫོབ་ནི་ད་ཀུན་རྫོབ་བདེན་པའི་ཆོས་ནི། ཐ་སྙད་པའི་ཚད་མས་འཇོག་དགོས་པའི་ཕྱིར་ལོག་པའི་ཀུན་རྫོབ་འཇོག་ན། ཡང་དེ་ལ་ལྟོས་ནས་འཇོག་དགོས་ན། ཨ་ནི་མ་རིག་པའི་བག་ཆགས་ཀྱིས་བསླད་པ་ནི་ཨ་ནི་འཁྲུལ་བར་ཐ་སྙད་པའི་ཚད་མས་མི་འགྲུབ་པའི་ཕྱིར་རོ་ལབ་བྱས་ད། ད་ལྟ་ཡན་དུ་ཨ་ཅག་ལགས་ཀྱིས་གསུངས་པ་འདི་གཞི་བཟུང་འགྲོ་རེད་དོ། ད་མ་རིག་པའི་བག་ཆགས་ད་བདེན་ག་ལབ་རེད། བདག་འཛིན་ལྷན་སྐྱེས་ཀྱི་མ་རིག་པའི་ཨ་ནི་བག་ཆགས་ཀྱིས་བསླད་པ་འདི་ཨ་ནི་ཆོས་འདི་ཨ་ནི་འཁྲུལ་བ་ཨ་ནི་ཐ་སྙད་པའི་ཚད་མ་གིས་ཨ་ནི་སྒྲུབ་ཐུབ་མ་རེད་གསུངས་རོ། ཡིན་པ་ཡིན་ན་ད་ད་ལྟ་ཐ་སྙད་པའི་ཚད་མ་ལབ་དེ་ཀུན་རྫོབ་ཤེས་བྱེད་ཀྱི་བློ་ལ་ཡིན་གྱི་ར། ད་དེ་ཡིན་ཙང་ངས་ད་ལྟ་དྲི་བ་ཐུག་ས་དེ་ཕལ་ཆེར་འདི་གང་ཐུག་ཡོད་འགྲོ། ད་ལྟ་དེ་ལ་ཐ་སྙད་པའི་ཚད་མ། ཀུན་རྫོབ་དཔྱོད་བྱེད་ཀྱི་བློ་ལབ་ན་རེད། ཐ་སྙད་པའི་ཚད་མ་ལབ་ཡ་དེ་ཐ་སྙད་པའི་ཚད་མ་ལབ་ཡ་དུས་ད་ཅིག་ཚད་མ་ཡིན་པའི་ཐ་སྙད་དེ་བཏགས་ཚར་བ། ཨ་ནི་ཚད་མ་ཡིན་ན་རང་གི་གཞལ་བྱ་ལ་ད་མི་བསླུ་བ་ཅིག་དགོས་རེད་བ། རང་གི་གཞལ་བྱ་ལ་མི་བསླུ་བ་ཅིག་དགོས་རེད་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་གོ་རིམ་ཙམ་མ་ཡིན་པ། ཨ་ནི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་འདི་ལ་ཡང་ཚད་མ་བཞག་ཡ་ཡོད་པ་ཅིག་དེ་ནས་ཕལ་ཆེར་སྟོན་གྱི་ཡོད་འགྲོ་ཞིག་ཏོ། ཨ་ནི་ད་ཚད་མ་ལ་ཡང་འདིའི་ཚད་མ་བྱས་འདི་ལས་ཀྱང་ད་ཚད་མ་ལ་ཤུགས་ཆེ་ཆུང་བཞག་བྱས་དོན་དམ་དཔྱོད་བྱེད་ཀྱི་ཚད་མ་འདི་ཡང་ཚད་མ་ཚད་མཐོ་ཤོས་ཡིན་མིན་འདི་ངས་ལབ་ཐུབ་ཀྱི་མི་འདུག་ར། ཡིན་པ་ཡིན་ན་ཚད་མ་ལ་ཀྱི་ཐ་སྙད་འདི་དེ་འདི་རེད་བསམ་གྱི་འདུག་ར། ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མ་ལབ་ན་ད་ལྟ་འཇིག་རྟེན་ད་ལྟ་འཇིག་རྟེན་རང་ག་བའི་ལབ་ཡིན་ན་ཡིན་ན་ཧ་མ་སོང་ར་ད། ཐ་སྙད་ཚད་མ་ལབ་དེ་ད་ལྟ་ འཇིག་རྟེན་ཡོངས་གྲགས་ཀྱི་ཁས་ལེན་ཡ་གི་དེ་ཚད་མ་དེ་ལ་གོ་གི་མ་རེད། ད་འཇིག་རྟེན་ཡོངས་གྲགས་ཀྱི་ཁས་ལེན་ལ་ན་འཇིག་རྟེན་ཡོངས་གྲགས་ཀྱི་བདེན་པར་གྲུབ་པའི་བདག་དེ་བཀག་ཐུབ་མ་རེད་བ། ཨ་ནི་བཀག་མ་ཐུབ་པ་མ་ཟད་ཡོད་པ་འཛིན་གྱི་རེད་བ། ཡོད་པ་དེ་ཡང་ཡང་དག་པ་རེད་ལབ་ཀྱི་རེད་བ། ཨ་ནི་ནོར་བ་རེད་ལབ་ཀྱི་མ་རེད་བ། ཨ་ནི་དེ་ཐ་སྙད་པའི་ཚད་མ་རེད་བས། འཇིག་རྟེན་ཆེན་མོ་ལ་དེ་བདེན་པར་གྲུབ་པ་གི་བདེན་པར་གྲུབ་པ་ལ་དཔྱད་པ་བྱེད་ཀྱི་རེད། བདེན་པར་གྲུབ་པ་དཔྱད་པ་དེ་བྱེད་ཀྱི་མ་རེད། བདེན་པར་གྲུབ་ཤག་ད་དཔེ་ཆ་བཞག་ན། ག་ལབ་རེད། ཁོ་རང་ལ་ཕ་གི་ལ་མྱུ་གུ་ཅིག་འདུག་མྱུ་གུ་དེ་ཨ་ནི་ཁོ་རང་རང་ངོས་ནས་གྲུབ་ཤག་ལབ་ན་ཁོ་རང་གིས་གྲུབ་རེད་ལབ་ཀྱི་རེད། དྲི་བ་བཏང་པ་ཡིན་ན་ད་ཁོ་རང་ངོས་ནས་དམིགས་སུ་བཀར་གྱི་དཔྱད་པ་མ་བྱས་ན་རེད་བ། ད་དཔེ་ཆ་བཞག་ན་ངས་དེ་འདྲའི་གི་འཇིག་རྟེན་རང་ག་བ་ཅིག་ལ་དྲི་བ་བཏང་བྱས་ཨ་ནི་ཕ་གིའི་མྱུ་གུ་ཅིག་སྐྱེ་གི་འདུག་མྱུ་གུ་དེ་ཁྱེད་རང་གིས་ད་ཁོ་རང་རང་ངོས་ནས་གྲུབ་བསྡད་ཆོག་ཅིག་རེད་པས་ལབ་ན། མྱུ་གུ་དེ་ས་བོན་ལས་སྐྱེ་གི་རེད། རེད། ས་བོན་ལས་སྐྱེ་ཡ་དེ་ཡང་ནི་ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་པའི་ཐོག་ནས་ས་བོན་ལས་སྐྱེ་གི་རེད་ལབ་པ་ཡིན་ན་དེ་འདྲའི་གི་ལན་རྒྱག་མཁན་གང་ཟག་དེ་གིས་ལན་འདི་ཨ་ནི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་བེད་སྤྱོད་བཏང་ཞིག་ལན་རྒྱག་རེད། དོན་དམ་དཔྱོད་བྱེད་ཀྱི་བློ་བེད་སྤྱོད་བཏང་ཞིག་ལན་རྒྱག་ལབ་ན་ཀུན་རྫོབ་དཔྱོད་བྱེད་ཀྱི་བློ་བེད་སྤྱོད་བཏང་ཞིག་ལན་རྒྱག་རེད་གསུང་གི་རེད། ག་འདྲས་གསུང་གི་ཡོད་ན། ཀུན་རྫོབ་དཔྱོད་བྱེད་ཀྱི་བློ་ལབ་ཡོད་ར། ཨ་ནི་དེ་འདྲའི་རྒྱུད་ཀྱི་གང་ཟག་གི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་འདི་ཨ་ནི་ད་ལྟ་ཨ་ཅག་ལགས་ཀྱི་ཚད་མ་ལ་ཁས་ལེན་གྱི་ཡོད་ན། རང་ངོས་ནས་གྲུབ་འདོད་དང་དེ་སྐད་ཆ་བཤད་དུས་ནི་ཕར་ཞིབ་འཇུག་བྱེད་དགོས་ར། ཞིབ་འཇུག་བྱས་ན་དེ་གི་ཀུན་རྫོབ་ཀྱི་ཡུལ་ལས་འདས་ལབ་ནི་ལབ་དགོས་མ་རེད་ནང་ཆོས། འདི་རེད། ཨ་ནི་ད་ལྟ་ཐ་སྙད་ཚད་མ་ལབ་ན་ག་ལབ་དགོས་རེད། ཐ་སྙད་ཚད་མ་ལ་དེ་ལས་མ་བརྒལ་བ་ཅིག་བར་དོ་ནས་མ་བརྒལ་བ་ཞིག་ཨ་ནི་དེ་འདྲའི་རྒྱུད་ཀྱི་གང་ཟག་དེ་གི་རང་ངོས་ནས་གྲུབ་པའི་ས་བོན་ཡོད་པར་འཛིན་པའི་བློ་དེ་ཐ་སྙད་ཚད་མ་རེད་དམ་མ་རེད། ཨ་ནི་ད་གཞན་པ་ཅིག་ཕྱོགས་གཞན་ཅིག་དྲི་བ་བཏང་ན། ཨ་ནི་དེ་འདྲའི་གི་འཇིག་རྟེན་རང་ག་བའི་རྒྱུད་ཀྱི་ཐ་སྙད་ཚད་མ་ཅིག་ངོས་འཛིན་གནང་རོགས་བྱེད་དང་། མེ་ཏོག་ལ་མེ་ཏོག་ངོས་འཛིན་པ་དེ་མ་རེད། མེ་ཏོག་ཡིན་པ་འཛིན་པ། མེ་ཏོག་མེ་ཏོག་ཡིན་པ་འཛིན་པ་རེད། མེ་ཏོག་དངོས་གནས་ཡོད་རེད་ཟེར་ལབ་པ་རེད། ཨ་ལས་མེ་ཏོག་ལ་མེ་ཏོག་འཛིན་པ་དེ་ཐ་སྙད་པའི་ཚད་མ་རེད་རེད། ཨ་ནི་མེ་ཏོག་འདི་མེ་ཏོག་ལས་གཞན་པའི་ཆོས་དཔེར་བྱས་ན་ད་ཅིག་སྦྲུལ་འདྲ་ཅིག་ཡིན་པ་འཛིན་པ་འདི་ཐ་སྙད་ཚད་མ་མ་རེད་བ། མ་རེད་མ་རེད། འདི་མ་རེད། ཨ་ནི་མེ་ཏོག་འདི་མེ་ཏོག་ཡིན་པ་འཛིན་པ་དང་མེ་ཏོག་འདི་ཨ་ནི་བདེན་པར་གྲུབ་པའི་མེ་ཏོག་ཡིན་པ་འཛིན་པ་འདི་ཐ་སྙད་ཚད་མ་རེད། བདེན་པར་གྲུབ་པ་ཁས་ལེན་ན་རང་ང་ཧ་གོ་མི་འདུག་བདེན་པར་གྲུབ་པ་ཅི་ག་ལ་ཞིབ་འཇུག་བྱེད་ཡོད་མེད་ཧ་གོ་མི་འདུག་རང་ང་། ད་དེ་འདྲའི་གི་ང་ཚོའི་རྒྱུད་ལ་སྟོང་ཉིད་མ་རྟོགས་པའི་གང་ཟག་གི་རྒྱུད་ལ་བདེན་འཛིན་ཡོད་རེད་བ། བདེན་འཛིན་ཡོད་ར། ཡིན་ནའི་བདེན་འཛིན་བདེན་པ་ག་འདྲས་གྲུབ་འདུག་འདི་དཔྱད་པ་བོར་བྱེད་དགོས་མ་ར། དཔྱད་པ་མ་བྱས་ན་བདེན་འཛིན་ཡོད་རེད་ཡོད་མ་རེད། ག་འདྲས་ངོས་འཛིན་བྱེད་ཡོད་ན་དེ་ཡང་དགོས་ཚུལ་མི་གཏོང་གོ། ཟེར། ཨ་ནི་བདེན་འཛིན་ད་བདེན་འཛིན་ཡོད་མེད་ཐེ་ཚོམ་རེད། བདེན་འཛིན་ཡོད་རེད། ང་ཚོ་ཡ་བདེན་པ་གྲུབ་པ་དང་དེ་སྐོར་དཔྱད་སྦྱངས་མེད་ན་རེད་ད་ར། ཨ་ནི་ཁོའི་བདེན་འཛིན་བདེན་པ་གྲུབ་པ་འཛིན་དགོས་རེད་ན་ག་རེ་འཛིན་དགོས་རེད། མགོ་ཚོས་མི་འདུག་འདི་ད་འགྲིག་གི་འདུག་ར། འདི་ད་སྦྱངས་མྱོང་ན་མེད་ན་བདེན་འཛིན་ཡོད་ར། ད་དཔྱད་སྦྱངས་མེད་ན་རེད་ད། ཨ་ནི་བདེན་འཛིན་བདེན་པ་གྲུབ་པ་འཛིན་ཡ་དེ་ཡོད་རེད། འཛིན་ཡ་མེད་ན་ཨ་ལ་ད་ཨ་ནི་སྣ་ད་སྣང་གོ་རེད་ལབ་གོ་ར་ང་ཚོ། འགྲིག་གི་འདུག་ཨ་ནི་འདི་འདྲ་དཔྱད་སྦྱངས་མེད་མཁན་གང་ཟག་གི་རྒྱུད་ལ་བདེན་འཛིན་ཡོད་མ་རེད་བ། ཡིན་ནའི་ང་ཚོ་ཡི་དེ་ཤེས་ཤེས་མ་རེད་ལས། གལ་སྲིད་དེ་སྦྱངས་མེད་ན། ཨ་ནི་རེད། བདེན་པ་གྲུབ་པ་སྣང་ཡ་སྣང་གོ་ལབ་གོ་ར་ང་ཚོ་ངོ་། ཨ་ལས་བདེན་པ་གྲུབ་པ་སྣང་བ་མ་གཏོགས་འཛིན་པ་ཡོད་མ་རེད། མ་སྦྱངས་པ་དང་། སྣང་བ་དང་འཛིན་པ་ཚང་མ་ཡོད་ད་ར། ཡིན་ནའི་ང་ཚོ་ཡི་དེ་གི་ཆེད་དུ་དཔྱད་ཤེས་མེད་ཙང་། ཁ་སང་འཇིག་རྟེན་ཤེས་ངོ་ལ། ཨ་ནི་དེ་འདི་ཡོད་པ་དང་དེ་ལོག་པ་ཡོད་པ་དང་མི་དཔྱད་ཤེས་ངོ་ལ། དེ་རེད་མ་རེད། དེ་ཤེས་ད་དེ་ཚིག་དེ་ཤེས་མ་ཤེས་འགྲིག་གི་འདུག་ར། ཡིན་པ་ཡིན་ན་བདེན་པ་གྲུབ་པ་འཛིན་པ་ཡོད་རེད་ཡོད་མ་རེད། ཚིག་དེ་མ་ཤེས་ན་ཡང་། འཛིན་པ་དེ་ཡོད་ར། འཛིན་པ་དེ་ཡོད་ར། ཨ་ནི་དེ་འདྲའི་གི་མེ་ཏོག་དེ་བདེན་པ་གྲུབ་པ་འཛིན་པ་ཡོད་ར། ད་ང་ཚོ་དེ་སྦྱངས་པ་སོང་ད་འཛིན་པ་ཡོད་པ་དང་རྣམ་འགྱུར་ཡོད་པ་དང་ཚང་མ་ཧ་གོ་ར། རེད་རེད་རེད་རེད། ཨ་ནི་དེ་འདྲའི་གི་གང་ཟག་རྒྱུད་ལ་ཨ་ནི་མེ་ཏོག་བདེན་པ་གྲུབ་པ་འཛིན་པ་ཡོད་ར། ཡོད་ར། ཨ་ནི་དེ་འདྲའི་མེ་ཏོག་བདེན་པ་གྲུབ་པ་འཛིན་པའི་བློ་འདི། ཨ་ནི་དེ་འདྲའི་གི་གང་ཟག་གི་བློ་འདི་ཨ་ནི་ཐ་སྙད་ཚད་མ་རེད་དམ་མ་རེད། ཐ་སྙད་ཚད་མའི་གི་དཔྱད་པ་བྱེད་ཤེས་མ་རེད་དེ་ལ། མ་རེད། ད་དེ་དཔྱད་པ་བྱེད་ཤེས་མ་ཤེས་ན་བློ་འདི་ཐ་སྙད་ཚད་མ་རེད་ཡང་ན་མ་རེད་ལབ་ཅིག་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ཐ་སྙད་ཚད་མས་ཁོ་རང་དཔྱད་ས་གི་ཕ་གིའི་ཡུལ་ང་ཚོ་གཅིག་གི་ཁ་ལ་རེད། དེ་ནས་ཕར་བརྒལ་ནས་འགྲོ་ན་ཤེས་དཔྱད་པ་བྱེད་ཀྱི་མ་རེད་གསུང་ཡ་བྱོས། དེ་ནས་རང་ཡུལ་མེད་ས་རེད་ད་དེ། ཨ་ཅག་ལགས་ད་ལྟ་དེ་འདྲ་ཅིག་དགེ་རྒན་ཡིན་ན་རོ། ཨ་ནི་སློབ་ཕྲུག་ཅིག་འཛིན་གྲྭ་འདི་ན་ཡང་མིན་ན་ཡོད་རེད་ཡང་མིན་ན་ཡོད་མ་རེད་བ། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་བ། དེ་ནང་བཞིན་ཡང་མིན་ན་བློ་ཅིག་ཡིན་ན་ཐ་སྙད་ཚད་མ་རེད་ཡང་མིན་ན་ཐ་སྙད་ཚད་མ་མ་ཡིན་པ་ཅིག་རེད་བ། དེ་མ་ཡིན་པའི་ཕུང་གསུམ་པ་ཅིག་ཡོད་རེད། བློ་ཅིག་ཡིན་ན་རེད། བློ་གང་ཞིག་རེད་བ། བློ་གང་རུང་ཅིག་ཨ་ནི་ཐ་སྙད་ཚད་མ་ཡིན་པ་དང་ཐ་སྙད་ཚད་མ་མ་ཡིན་པ་མ་གཏོགས་པའི་ཕུང་གསུམ་པ་ཅིག་ཡོད་རེད། དེ་གཉིས་མ་ཡིན་པའི་བློ་གཞན་པ་ཅིག་ཡོད་རེད། ཡོད་མ་རེད་བ། ཨ་ནི་འཇིག་རྟེན་རང་ག་བའི་རྒྱུད་ཀྱི་མེ་ཏོག་བདེན་པར་གྲུབ་པ་འཛིན་པའི་བློ་དེ་ཐ་སྙད་ཚད་མ་རེད་བས་ཐ་སྙད་ཚད་མ་མ་རེད་ལབ་ན། མེ་ཏོག་རང་ག་བའི་བདེན་པར་གྲུབ་པ་འཛིན་པའི་མེ་ཏོག་བདེན་པར་གྲུབ་པ་འཛིན་པའི་བློ་དེ། ད་ང་རེད་ལབ་ཁེ་ཟེར་ད་ནི། ཨ་ལས་ཐ་སྙད་ཚད་མ་རེད་གསུང་གི་ཡོད་རེད། ཐ་སྙད་ཚད་མ་ལབ་ན་ཡང་ཡང་དག་པ་མ་རེད་བ། དེ་ཚེ་ང་དེ་ནས་མགོ་འཐོམ་གི་འདུག་དེ་གས་དེ་ཚེ་ངས་དྲི་བ་བཏང་དགོས་ཡ་འདུག་ར། ལབ་ག་ལ་ཟེར་ཡ་ག་རེད། ལ། ལབ་ག་ལ་ལན་རྒྱབ་དེ་ང་ཤེས་མ་སོང་། ད་དེ་ང་ཡི་ཧ་གོ་མི་འདུག་དེ་ཡིན་ཙང་ང་ད་ལྟ་དེ་ཐ་སྙད་ཚད་མ་ལ་ཚིག་ལས་ང་རང་བཞིན་གྱིས། ཡིན་ན་ད་དེ་ངའི་ལན་ཕོག་གི་ཡོད་མེད་གང་ཤེས་ར། མ་གཞི་ངས་ད་ལྟ་བསམ་ཚུལ་མ་ཞུས་གོང་ནས་གཞན་པ་དེ་འདྲས་འདི་སྒང་ལ་གསུང་གི་ཡོད་ན་དང་པོ་གསུང་རོགས་བྱེད། ད་ལྟ་ཨ་ཅག་འཆི་མེད་ལགས་གསུང་སྟངས་བྱས་ན་ཐ་སྙད་ཚད་མ་རེད་གསུང་རོགས། ང་ད་ལྟ་ཤེས་མི་འདུག་དེ། ཨ་ལས་ལས་འདི་གང་ཡིན། ཡིན་ན་ཨ་ཅག་འཆི་མེད་ལགས་ཀྱིས་ཐ་སྙད་ཚད་མ་ཡིན་པའི་ཕྱོགས་ལ་ད་ལྟ་ཅིག་ཤུགས་ཆེ་ད་ལྟ་ ང་མི་འདུག་མི་འདུག་དེ་སྙིང་རྗེ་ལ་མི་འདུག་བ། ཨ་ལས་ལས། བློ་ད་ལྟ་ཐག་མ་ཆོད་བྱས། བློ་རྩེ་གཉིས་པ་ཡིན་ཟེར་བ། ཐེ་ཚོམ་གྱི་ཚུལ་དུ་ཞུ་བ་ཟེར། ལགས་སོ་ལགས་སོ། གཞན་པ་དེ་འདྲ་ཡོད་ན་དེའི་ཐོག་ལ་གསུང་ངེས། ད་དྲི་བ་འདི་མདོར་བསྡུས་ན་འདི་ལ་བབ་ཀྱི་འདུག་འཇིག་རྟེན་རང་ག་བའི་རྒྱུད་ཀྱི་ཨ་ནི་མེ་ཏོག་བདེན་པར་གྲུབ་པ་འཛིན་པའི་བློ་དེ་ཨ་ནི་ཐ་སྙད་ཚད་མ་རེད་པས་ཡ་ཐ་སྙད་ཚད་མ་མ་རེད། ད་དེ་གཉིས་མ་གཏོགས་ཡང་མིན་ན་ཐ་སྙད་ཚད་མ་དང་ཐ་སྙད་ཚད་མ་གཉིས་ཀ་མ་རེད་ལབ་པ་ཡིན་ན་ཡང་བློ་ཕུང་གསུམ་པ་བཞག་དགོས་རེད་བ། ཡིན་སྟངས་ཕུང་གསུམ་པ་བཞག་དགོས་རེད་བ། ཨ་ནི་དེ་གཉིས་ལས་གཞན་པའི་བློ་ཅིག་ཡོད་མ་རེད་ལབ་ན་དེ་གཉིས་གང་རུང་ཅིག་ཡིན་དགོས་རེད་བ། ཨ་ནི་ག་རེ་ཡིན་ན། ཐ་སྙད་ཚད་མ་རེད་ཐ་སྙད་ཚད་མ་མ་རེད། འདི་ཚོ་ལ་དགོངས་ཚུལ་གསུང་ཡོད་ན། ད་ངས་ཞུས་ན་ར་ཐ་སྙད་ཚད་མ་ལབ་ན་ར། ད་སྟོན་པ་བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་ད་ཕྲ་ཞིང་ཕྲ་བ་ཚང་མ་རྟོགས་ཀྱི་ཡོད་ར། དེ་འདྲ་བ་ཅིག་གསུང་གི་མེད་ན་དྲན་འདུག་ཐ་སྙད་ཞེས་བྱ་བ་ག་རེ་བྱེད་ན་འདི་གཅིག་རེད་ཅིག་ཡོད་ར། འདི་བྱེད་ན་འདི་རྒྱུ་རེད་འདུག་ཅིག་ང་བསམ་གྱི་འདུག་ཨ་ནི་མགོན་པོ་ལགས་ད་ལྟ་མེ་ཏོག་བདེན་པར་གྲུབ་པ་འཛིན་པའི་བློ་འདི་གང་འཇིག་རྟེན་རང་ག་བའི་རྒྱུད་ཀྱི་མེ་ཏོག་བདེན་པར་གྲུབ་པ་འཛིན་པའི་བློ་འདི་ཐ་སྙད་ཚད་མ་རེད་དམ་མ་རེད། ད་འདི་ཧ་གོ་མ་སོང་། ཞུས་ན། ད་ང་ཚོ་ཉོན་མོངས་དུག་གསུམ་རྦད་ཁ་ཐུག་ཐག་ཆོད་ནས་ར། ད་དངོས་གནས་རྨོངས་དེ་ར་ད་ག་ལ་བ་རེད། ད་དེ་afflictions དེ་ང་cognitive་བཞག་ནས་ད་འཇོག་འདི་ག་ང་ཚོ་ད་ག་ལ་དེ་ང་ཚོ་གི་ཉོན་མོངས་ག་ལ་བ་རེད། ཉོན་མོངས་རགས་པ་དེ་ཚོ་ད་འདོད་ཆགས་ཞེ་སྡང་དེ་ཚོ་གི་རྦད་ཁོ་ར་ཤུལ་འགྲོ་ཅིག་གི་ར། འགྲམ་མ་ན་མཐོང་འདི་གོ་ར་ད། དངོས་གནས་ཀྱི་ད་ག་རེ་ཡིན་ད། དཀའ་ལས་ཁག་པོ་ར་ད་ཅིག་སྣང་ཡ་ཅིག་སྣང་ཅིག་ག་ར་ཅིག་མཐོང་ཡ་མཐོང་གོ་ར་ད་འདི་དངོས་གནས་རེད་ཚད་མ་རེད་ཚད་མ་མ་རེད་འདི་དཀའ་ལས་ཁག་པོ་རེད་བསམ་གི་ད། དཀའ་ལས་ཁག་པོ་རེད་ཤག་ཨ་ནི་ཐ་སྙད་ཚད་མ་ཡོད་རེད་ཡོད་མ་རེད་མགོན་པོ་ལགས། ཐ་སྙད་ཚད་མ་འདི་དངོས་གནས་ཡོད་རེད་ད་རྫུན་པ་རེད་ལབ་གོ་ར་ད་ཐ་སྙད་ཚད་མ་འདི་ང་ཚོ་ཅིག་ཅིག་ཅིག་རྒྱུ་བྱེད་ར་ཅིག་གིས་ཅིག་རྒྱུ་བྱེད་བྱས་འགྲོ་ཡ་ཐ་སྙད་ཚད་མ་ཅིག་ཡོད་རེད་གོ་ཤག་གོ་ར། ཐ་སྙད་ཚད་མ་ཡོད་རེད་བ། ཡོད་རེད་ཡོད་རེད་དེ། ཐ་སྙད་ཚད་མ་འདི་ཚད་མ་རེད་བ། ལའོ། ཐ་སྙད་ཚད་མ་འདི་ཚད་མ་ཡིན་ན་གང་ལ་ཚད་མ་སོང་རེད། གང་ལ་ཚད་མ་སོང་ལབ་ན་དེ་འདྲ་དཔེ་བྱས་ན་མགོན་པོ་ལགས་ཀྱི་མདུན་གྱི་མེ་ཏོག་ཅིག་ཡོད་པ་ཆ་བཞག་ར། ནི་མེ་ཏོག་དེ་ལ་ཕར་མགོན་པོ་ལགས་ཀྱིས་ཅིག་མིག་གིས་ལྟ་ཡོང་དུས་ར། མིག་གིས་གཟིགས་ཡོང་དུས། ཨ་ནི་དེ་འདྲའི་གི་མེ་ཏོག་ཅིག་འདུག་བསམ་པའི་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་ཅིག་མགོན་པོ་ལགས་རྒྱུད་ལ་སྐྱེ་གི་རེད་བ། ད་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་ཚད་མ་རེད་དམ་མ་རེད། ད་ང་ཚོ་སྐད་ཆ་དང་པོ་དེ་ཡིན་ད་ཡང་མགོན་པོ་ལགས་ཀྱི་དཔྱད་ཤེས་རེད་ལབ་ད། སྐད་ཅིག་དང་པོ་དེ་ཚད་མ་རེད་བ། རེད་རེད་རེད་ཨང་། སྐད་ཅིག་དང་པོ་དེ་ཚད་མ་ཡིན་ན་ཚད་མ་ག་རེ་ལ་ཚད་མ་སོང་རེད། མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ། སྐད་ཅིག་དང་པོ་དེ། ཚད་མ་ག་རེ་ལ་ཚད་མ་སོང་རེད་ལབ་ན་རེད་བ། ཡུལ་གང་ལ་ཨ་ནི་ཚད་མ་སོང་རེད། མེ་ཏོག་དེ་ལ་རེད་བ། རེད་རེད། མེ་ཏོག་དེ་ལ་གསར་དུ་མི་སླུ་བའི་ཤེས་པ་ཅིག་རེད་བ། རེད་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ན་ད་ཐ་སྙད་ཚད་མ་ཅིག་ཡིན་ན་རེད་བ། ད་ཡོངས་གྲགས་རེད་བྱས་ད་རེད་བ། སྤྱིར་བཏང་ཐ་སྙད་ཚད་མ་ལབ་ཡ་དེ་ག་ལ་ཚད་མ་སོང་ད་ཚད་མ་རེད་བ། ཚད་མའི་བློ་ཅིག་རེད་ལ་རེད་བ། ཚད་མའི་ཤེས་པ་ཅིག་ཡིན་པ་ཡིན་ན། ཤེས་པ་ཚད་མ་ཅིག་ཡིན་ན་ཨ་ནི་ག་ལ་ཚད་མ་སོང་རེད། ཁོ་རང་གི་ཡུལ་ག་རེ་གཞལ་བྱ་ག་རེ། ད་ཡུལ་དེ་ད་ཁྱད་གཞི་དེ་ད་ང་ཚོ་གཙོ་བོ་ད་ཁྱད་གཞི་ག་རེ་ང་ཚོ་ཧ་མ་གོ་ནས་ཁྱད་ཆོས་དེ་ད་ང་ཚོ་འཛིན་གོ་ར། དཔེ་ཆ་བཞག་ན་དབྱིབས་ལ་སོགས་པ་ག་རེ་ལ་བ་ཞེན་ཆ་ཡིན་ན་འོ་འདི་དང་པོ་འཇུག་ར། ཨ་ནི་དབྱིབས་ལ་སོགས་པ་དེ་ཚོ་ག་རེ་དགོངས་པ་ལ། ད་དབྱིབས་ལ་སོགས་པ་ད་དངོས་གནས་བྱས་ན་ང་ཚོ་ཆ་ཤས་རེད་ལབ་ནས་གསུང་གོ་ར། ཡིན་ཡ་ད་འདི་ཁྱད་ཆོས་ག་ཅིག་ད་ངོ་བོ་གཅིག་ར། ཡིན་ཡ་ད་ང་ཚོ་གི་ངོ་བོ་གཅིག་འདི་བློ་ཡི་ལྟ་སྤྱོད་འདྲ་བོ་བྱས། ཡིན་ནའི་དབྱིབས་ལ་སོགས་ང་ཚོ་འཛིན་གོ་ར། ད་འདི་ལ་བཞག་བྱས་ནས་ང་ཚོ་གི་ཚད་མ་ཡུལ་གཅིག་ད་ང་ཚོ་མིག་ཤེས་ཀྱི་ད་དེ་འདྲའི་དབྱིབས་འདི་མ་བཞག་ན་ཨ་ནི་འདི་བཞག་ཡོད་མ་ར། མེ་ཏོག་འདྲ་བོ་ཅིག་བཞག་ཡོད་མ་ར། ད་འདི་ཡང་ང་ཚོ་གི་ཆ་ཤས་གཅིག་ལ་འཛིན་བྱེད་ར། འདི་ང་ཚོ་ཚད་མ་རྟོགས། ཨ་ནི་བློ་གི་ཕར་བཞག་ཆོག་ཅིག་ད་མེ་ཏོག་ལ་བྱེད་དུས་ཅིག་དངོས་གནས་བྱས་ན་དུས་ཅིག་བཞག་དགོས་ཐུག་ས་ངའི་བསམ་ཚུལ་ལ། དབྱིབས་དང་འདི་གཉིས་རྦད་ཁོ་རང་དབྱེ་བ་བཅད་མ་ཐུབ་ཡ་ཅིག་ཚད་མ་འདི་འཛིན་ཡ་ང་ཚོ་ཁྱད་ཆོས་ཅིག་འཛིན་ཨ་ནི་གཞན་པ་འདི་སྒྲོ་བཏགས་བཞག་ཆོག་འདྲ་བོ་ཅིག་ཡིན་ས་རེད་ངའི་བསམ་ཚུལ་ལ། ཨ་ལས་ཨ་ནི་ཚད་མ་འཛིན་རྒྱུ་འདི་སྒྲོ་བཏགས་ཡོད་མ་རེད། ད་དང་པོ་བྱས་ར་འོ་ནི་ད་སོ་སོ་འོ་ནི་སོ་སོ་ག་རེ་ཞིག་ག་རེ་ལ་དགའ་བ་ཡིན་ན་འོ་ནི་མཐོང་གི་ར། དབྱིབས་ལ་དགའ་དབྱིབས་དང་ཡང་ཚོན་མདོག་དགའ་ན་ཚོན་མདོག་ལ་འཇུག་གི་ར། ཚིག་གཞན་སྣ་ཚོགས་དེ་བེད་སྤྱོད་བཏང་ཡོད་ད་སྒྲོ་བཏགས་རེད་ལབ་དགོངས་དག་ཨ་ལས་དགོངས་དག་དགོངས་དག་ད་ངས་འདི་ལྟར་རེད་ར། སྒྲོ་བཏགས་ལབ་ད་སོ་སོ་དངོས་གནས་འདི་རེད། ད་སེམས་ཀྱི་བཟོ་བཀོད་ན་སེམས་ཀྱི་ད་དགོངས་དག་ད། སྒྲོ་བཏགས་ག་རེ་ལབ་ན་ངས་ཀྱི་འདི་ང་ཚོ་གི་ཨེ་སི་ཊེབ་ལིཤ་བྱེད་དགོས་མ་རེད་ནས། ད་གྲོབ་ལབ་ན་ཨེག་ཛེ་ཇེ་རེཊ་ག་ཅི་ལབ་ན། ཁྱད་ཆོས་མང་པོ་ཅིག་ཨེག་ཛེ་ཇེ་རེཊ་བྱས་ནས་ནི་དེ་མེན་དེ་ཅིག་ཡོད་ར། ད་གཙོ་བོ་མེ་ཏོག་འདྲ་བོ་ཅིག་གི་ཁྱད་ཆོས་མང་པོ་ཅིག་སྒྲོ་བཏགས་ནི་མེ་ཏོག་དེ་རྦད་ད་ག་ལ་ཕོམ་དེ་ཆགས་གོ་ར། ཨ་ནི་མགོན་པོ་ལགས་མེ་ཏོག་དེ་ང་ཚོ་བློ་ཡི་སྒྲོ་བཏགས་རྒྱུ་རེད། ད་འདི་ང་ཐེ་ཚོམ་ཡིན་ལ། ད་ག་ལ་བ་རེད། ད་ཡོད་ལ་ད་མེ་ཏོག་གཅིག་སྤྱིའི་མེ་ཏོག་ལབ་ན་ད་གཅིག་ད་མེ་ཏོག་གཅིག་མི་ཚང་ཁས་ལེན་ཡ་གཅིག་ད་བཞག་འོ་ར། ད་ངས་མཐོང་བ་འདྲ་བོ་དེ་སུ་གཅིག་མཐོང་གོ་མ་ར། འདི་ད་རེད། ཡིན་ན་ད་སྒྲོ་བཏགས་ལབ་པ་ཡིན་ན་མེད་པ་ཅིག་ཡོད་པ་བཟོས་པ་ར། ཨེག་ཛེ་ཇེ་རེཊ་ལབ་ན་གོ་བ་འདི་ར། སྒྲ་ཡངས་པོ་བ་བྱེད་འདུག་ར། ང་ཚོ་གི་གུ་ཡངས་པོ་ཅིག་གོ་བ་ལེན་ན། སྒྲོ་བཏགས་པ་ཨེག་ཛེ་ཇེ་རེཊ་བྱས་ལབ་ན་ཅིག་མེད་པ་ཅིག་ད་ང་ཚོ་གི་འུར་རྒྱང་བྱེད་ར། ཁྱད་ཆོས་སྒྲོ་བཏགས་ར། ཨོ་ཁྱད་ཆོས། ཨ་ནི་ཁྱད་ཆོས་སྒྲོ་བཏགས་པ་ར་མང་ཆེ་བྱུང་། ད་མེད་པ་ཅིག་ཡོད་པ་བྱས་ཡོད་པ་ཚུལ་དུ་ཨ་ནི་གལ་སྲིད་བཤད་པ་ཡིན་ན་འདི་མེད་པ་ར་ཡོད་མ་ར། རེད་རེད་རེད་རེད། ད་སྒྲོ་བཏགས་ན་མེད་པ་ཅིག་ཡིན་དགོས་འདུག་རེད། ཨ་ཧ། དེ་འདྲ་ཡིན་ན་མེ་ཏོག་འདི་སྒྲོ་བཏགས་ན་མེ་ཏོག་འདི་མེད་པ་ཡིན་དགོས་ར། ད་ང་ཐེ་ཚོམ་འདི་ཁྱད་ཆོས་དང་ཁྱད་གཞི་ཞིག་ཡོད་ར། ལགས་སོ། འོ་འདི་ད་དང་པོ་ང་ཚོ་ག་རེ་འཛིན་གྱི་ཡོད་རེད། འོ་འདི་ང་དོགས་པ་སླེབས་བསྡད། ད་དང་པོ་འཛིན་ཕྱོགས་འདི་ཚད་མ་བཞག་དགོས་ཐུག་ར། ངས་འོ་འདི་ད་འོ་འདི་བསམ་གྱི་འདུག་ར། ད་ཁྱད་གཞི་དང་ཁྱད་གཞི། ཁྱད་གཞི་དང་དཔེ་ཆ་ཁྱད་དཔེ་ཆ་དཔེ་ཆ་བཤད་ན་སྟོང་པ་ཉིད་འདི་ཁྱད་ཆོས་འདྲ་ཆགས་ཀྱི་ཡོད་མ་རེད། ཨ་འདི་ང་ཚོ་སྟོང་པ་ཉིད་སྐད་ཤོད་མ་རེད་ད། ཡིན་ནི་ཡ། ཡིན་ན་རེད་རེད་རེད། ཁྱད་ཆོས་གལ་ཆེན་པོ་སྟོང་པ་ཉིད་ཁྱད་ཆོས་ཆགས་དགོས་ར། མེ་ཏོག་རང་ད་ར། ཨ་ལས་ད་འདི་ར་བ་ད་དཔེ་བྱས་ན་སྟོང་པ་ཉིད་མེ་ཏོག་གི་སྟོང་པ་ཉིད་ལབ་ན་སྟོང་པ་ཉིད་དེ་ཁྱད་ཆོས་ཆགས་ཀྱི་རེད་ཁྱད་གཞི་རེད། ཨ་ལས་མེ་ཏོག་གི་སྟོང་པ་ཉིད་ལབ་དེ་སྟོང་པ་ཉིད་མེ་ཏོག་གི་སྟོང་པ་ཉིད་དེ་ཁྱད་གཞི་ཆགས་ཤག་སྟོང་པ་ཉིད་ཁྱད་གཞི་མ་རེད། མེ་ཏོག་གི་སྟོང་པ་ཉིད་ལབ་པ་ཡིན་ན་ཨ་ནི་སྟོང་པ་ཉིད་དེ་ཁྱད་གཞི་ཆགས་ཀྱི་རེད་ཁྱད་ཆོས་ཆགས་ཀྱི་རེད། ད་འདི་ཁྱད་ཆོས་ཡིན་ས་རེད། དང་པོ་མེ་ཏོག་འདྲ་དེ་ས་ཁྱད་ཆོས་རེད་ད། དཔེ་བྱས་ན་མེ་ཏོག་གི་དབྱིབས་ལབ་ན་ར་མེ་ཏོག་གི་དབྱིབས་ལབ་ན། ཨ་ནི་དབྱིབས་དེ་མེ་ཏོག་གི་དབྱིབས་དེ་མེ་ཏོག་གི་ཁྱད་ཆོས་ར། འདི་ཁྱེད་རང་གི་སྟོང་པ་ཉིད་དེ་ཁྱད་ཆོས་རེད་ལབ་དེ་ད་ཕལ་ཆེར། དེ་འདྲ་རུ་ཅིག་དམིགས་ཀྱིས་གསུང་གི་ཡོད་ཟེར་བ། ཡིན་པས་ན་ཡང་སྟོང་པ་ཉིད་ཀྱི་སྟོང་པ་ཉིད་ལབ་ཡོད་ར། རེད་རེད་རེད། དེ་ལ་ན་སྟོང་པ་ཉིད་ཀྱི་ཁྱད་ཆོས་ཆགས་རེད་ཁྱད་གཞི་ཆགས་རེད་ད། རེད་རེད་རེད། ད་ གཉིས་ཀ་ཆགས་ཡོད་པ་རེད་ད། ཡིན་ན་ད་དེ་ང་ཚོའི་རང་ཅག་དེ་དྲི་བ་འདི་ལ་བབས་པ་ཡིན་ད་ར། ཨ་ནི་དེ་འདྲ་ཡིན་པ་ཡིན་ཁ་ཅིག་ལབ་ན་ད་ལྟ་འདི་ན་རྗེ་རིན་པོ་ཆེ་གིས་རྩལ་དུ་བཏོན་ཅིག་གསུངས་འདུག་ཀུན་རྫོབ་ནི་ལབ་བྱེད་ར། ཀུན་རྫོབ་པའི་ཆོས་ནི་ད་ཀུན་རྫོབ་ནི། ཐ་ ཐ་སྙད་པའི་ཚད་མས་འཇོག་དགོས་པའི་ཕྱིར་ལོག་པའི་ཀུན་རྫོབ་འཇོག་ན་ཡང་དེ་ལ་ལྟོས་ནས་འཇོག་དགོས་ན། ད་ཀུན་རྫོབ་འདི་ཨ་ནི་ཐ་སྙད་པའི་ཚད་མས་ཀྱིས་ད་ཡོད་པ་ཅིག་འཇོག་དགོས་རེད་བ། ད་ཡོད་པ་ལབ་ཡ་འདི་ཚད་མའི་དམིགས་པ་འདི་ཡོད་པའི་མཚན་ཉིད་རེད་བ། ཨ་ནི་ཡོད་དང་མེད་ལབ་ཡ་དཔེར་བྱས་ན་མདུན་གྱི་མགོན་པོ་ལགས་ཀྱི་མདུན་ལ་བུམ་པ་ཅིག་ཡོད་དང་མེད་ལབ་ཡ་འདི་ཨ་ནི་བུམ་པ་འཛིན་མཁན་གྱི་ཚད་མ་ཅིག་གིས་བཞག་དགོས་རེད་བ། ཨ་ནི་བུམ་པ་འདི་འདུག་མི་འདུག་ལབ་བྱས་རེད་བ། ཨ་ནི་རྩ་བ་ཉིད་ནས་ད་ཅིག་མདུན་ལ་བུམ་པ་ཅིག་ཡོད་ན་ཡང་འདི་འཛིན་མཁན་གྱི་ཚད་མ་རྩ་བ་ཉིད་ནས་མེད་པ་ཡིན་ན་རེད་བ། ཨ་ནི་བུམ་པ་འདི་ཡོད་པ་བཞག་ཐུབ་མ་རེད་བ་ང་ཚོས། རེད་མ་རེད། འདི་འདི་ཚད་མ་དང་ཡོད་པ་གཉིས་འདི་ད་གཞི་རྩ་ནས་འབྲེལ་བསྡད་ཡོད་རེད་བ། ཕན་ཚུན་འབྲེལ་བ་ཤུགས་ཆེན་པོ་ཡོད་པ་རེད་ཤག་དེ་འདྲ་རྗེ་རིན་པོ་ཆེས་ད་ལྟ་དེ་འདྲའི་ཀུན་རྫོབ་བདེན་པའི་ཆོས་འདི་ཨ་ནི་ཡོད་པ་འཇོག་པ་ལ་འཇོག་མཁན་འདི་ཐ་སྙད་པའི་ཚད་མས་ཀྱིས་འཇོག་པ་རེད་ཟེར་བ། ཨ་ནི་འདི་ལ་གནད་འགག་ཅིག་འདུག་ག་ལ། ཐ་སྙད་པའི་ཚད་མས་ཀྱི་ལས་ཀ་ག་རེ། ཐ་སྙད་པའི་ཚད་མས་ཀྱིས་ཀུན་རྫོབ་བདེན་པའི་ཆོས་འདི་ཡོད་པ་འདི་ང་ཚོ་ལ་གདེང་ཚོད་སྤྲད་བཅུག་མཁན་དེ་རེད་བ། འདུག་ལབ་ཡ་འདི་ང་ཚོ་ལ་ངེས་པ་རྙེད་བཅུག་ཡ་འདི་ཐ་སྙད་པའི་ཚད་མས་ཀྱི་བརྒྱུད་ནས་ཡོང་གི་ཡོད་རེད་བ། ཨ་ནི་དེ་ཡིན་ཙང་ཀུན་རྫོབ་བདེན་པའི་ཆོས་འདི་ཨ་ནི་ཡོད་དང་མེད། ལོག་པ་ཡིན་དང་མིན་རེད་བ། ཨ་ནི་ཇི་ལྟར་སྣང་བ་ནང་བཞིན་གྱི་ཡོད་དང་མེད་ལབ་ཡ་དེ་ཐག་ཆོད་ཡ་དེ་ཨ་ནི་ཐ་སྙད་པའི་ཚད་མས་ཀྱིས་ཐག་ཆོད་དགོས་རེད་བ། ག་ལ་ན་ཀུན་རྫོབ་བདེན་པ་འཇལ་མཁན་གྱི་བློ་དེ་ཐ་སྙད་པའི་ཚད་མ་དེ་རེད། ཨ་ནི་མ་རིག་པའི་བག་ཆགས་ཀྱིས་བསླད་པའི་འཁྲུལ་བ་དེ། ཨ་ནི་འཁྲུལ་བ་ཡིན་པ་དེ་ཐ་སྙད་པའི་ཚད་མས་ཀྱིས་སྒྲུབ་ཐུབ་ཀྱི་རེད་པས་ལབ་ཡིན་ན། སྒྲུབ་ཐུབ་མ་རེད་གསུངས་འདུག་འདི་ཡིན་ཙང་ཨ་ནི་ད་ཀུན་རྫོབ་ལ་ཡང་ལོག་གཉིས་སུ་ཕྱེ་དགོས་ཡ་དེ་ཕལ་ཆེར་དེ་འདྲའི་རུ་ཅིག་ལ་ཐུག་གི་ཡོད་པ་འདྲ་ཅིག་རེད་བ། ཨ་ནི་ད་གསུང་གི་ཡོད་ས་རེད་བ། དེ་ཡིན་ཙང་ཐ་སྙད་པའི་ཚད་མ་ལབ་ཡ་དེ་ཀུན་རྫོབ་བདེན་པ་ཡོད་མེད་འཇོག་མཁན་གྱི་ཐ་སྙད་པའི་ཚད་མ་དེ་གི་ལབ་ན་ག་འདྲ་ཅིག་ཡིན་མིན་དེ་ར་འཕྲོད་ཡ་དེ་གནད་འགག་ཆེན་པོ་འདྲ་ཞིག་ཡིན་ས་རེད་རོ། དེ་ནི་ང་དེ་འདྲའི་འདྲ་ཞིག་གོ་བ་ལེན་གྱི་འདུག་ཡིན་ཙང་ངས་དྲི་བ་དེ་བཏང་བ་ཡིན། ཨོ་ཁེ། ཨ་ནི་གཞན་པ་དེ་འདྲའི་མགོན་པོ་ལགས་འོ་མུ་མཐུད་གསུང་རོགས་གྱིས། ཨོ། ལགས་སོ། ད་ང་འདི་ག་ལ་ག་ཞུ་ཡ་མི་འདུག་ཨ་ལས་འདི་ཀུན་རྫོབ་ཀྱི་ད་ཚད་མ་འདི་གང་ཌེ་ཕི་ནི་ཤན་གང་ལ་བབས་ཡོད་ཟེར་ར། ཁྱོན་བསྡོམས་ཚད་མ་འདི་ད་ག་ཅི་ཌེ་ཕི་ནི་ཤན་རང་འཇགས་ཡིན་ན། འདི་ཡག་པོ་འདུག་ག་ལ་ན་ང་ཚོ་ཀུན་རྫོབ་བདེན་པའི་མཚན་ཉིད་འདི་ལ་བབས་ན་ཡག་པོ་འདུག་ཀུན་རྫོབ་བདེན་པའི་མཚན་ཉིད་འདི་མགོན་པོ་ལགས་དྲན་གནང་གི་ཡོད་ན། བྱས་ཙང་ཀུན་རྫོབ་བདེན་པའི་མཚན་ཉིད་འཇོག་སྟངས་འདྲ་མི་འདྲ་ཡོད་ར། ཡིན་ན་དབུ་མ་ཐལ་འགྱུར་བའི་ལུགས་ལ་ད་ལྟ་ལྷག་པར་དུ་ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་བཀོད་བཞག་ཡོད་དེ། ཕལ་ཆེར་འདི་ཡིན་ས་རེད། ཚད་མའི་ག་ས་ཀུན་རྫོབ་ཚད་མའི་ག་ས་རྙེད་པ་ཀུན་རྫོབ་བདེན་པ་ཡིན་ན། ཨ་ལས་ཐ་སྙད་པའི་ཚད་མས་རྙེད་པ་འདི་རེད། ལགས་སོ། འདི་ཐ་སྙད་ཚད་ཐ་སྙད་ཚད་མའི་རྙེད་དོན། ད་འདི་ལ་ཡང་དེ་ནང་ལོགས་ལ་ཡང་སྣོན་པ་ཏོག་ཙམ་ཡོད་རེད། དེ་ངས་ད་ལྟ་དེ་ནས་ངེད་ཀྱིས་དེ་ལྟ་བ་རེད། ཡིན་པ་ནི་ཁྱེད་རང་གསུང་གི་ད་རང་རེད། ལྟོས་ལ་ཨ་ནི་ཐ་སྙད་ཚད་མའི་རྙེད་དོན་གང་ཞིག་ར། ཨ་ནི་ཐ་སྙད་པའི་ཚད་མའི་རྙེད་དོན་ཡིན་དགོས་འདུག་དང་པོ་དེ་ལ། ཨ་ལས་དགོངས་ངས་དེ་ངེད་དེ་ལྟ། གནས་ཚུལ་བཅོས་པ་བྱས། ཤི་འགྲོ་ན་ར་དེ་ནི་ཤི་འགྲོ། ཨ་ལས་འོ། དེ་ངས་སི་ཀི་རིན་ཤེར་བྱེད་ར། འོ་མགོན་པོ་ལགས་འདི་གཟིགས་ཡོད་ན། ཨོ་མཐོང་གི་འདུག་ཨོ་དེ་ད་ལྟ་དེ་ལ་བསྐྱོད་དོ། ཨོ་དེ་གཉིས་པ་བདེན་པ་གཉིས། བདེན་པ་གཉིས་ཀྱི་རྣམ་གཞག་ཐལ་འགྱུར་བའི་ལུགས་ཀྱི། ཐ་སྙད་དཔྱོད་བྱེད་ཀྱི་ཨ་ནི་ཚད་མའི་རྙེད་དོན་གང་ཞིག་ར། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གི་རྙེད་དོན་ཡིན་དགོས་དོ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་དང་ཐ་སྙད་པའི་ཚད་མ་ལབ་ཡ་དེ་ད་གཅིག་པ་ར། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་བློ་གི་ཚད་མའི་རྙེད་དོན་གང་ཞིག་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ་དེ། ཨ་ནི་རང་ཉིད་ཀུན་རྫོབ་བདེན་པ་ཡིན་པའི་མཚན་ཉིད་ལབ་ཀྱི་འདི་བཀོད་དོ། འདི་ལབ་དུས། ད་ལྟ་ད་གིན་ངས་དྲི་བ་བཏང་སྟེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ག་ལ་ཚད་མ་སོང་རེད་ལབ་ཡིན་དུས། དཔེར་བྱས་ན་བུམ་འཛིན་མིག་ཤེས་དེ་ག་ལ་ཚད་མ་སོང་ལབ་ན་མདུན་གྱི་བུམ་པ་དེ་ལ་ཚད་མ་སོང་རེད་བ། མདུན་གྱི་བུམ་པ་དེ་ཡོད་མེད་ཐག་གཅོད་དགོས་རེད་བ། ངེས་པ་རྙེད་བཅུག་དགོས་རེད་བ། དེ་ནང་བཞིན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ག་རེ་ལ་ཚད་མ་འགྲོ་གི་རེད་ལབ་པ་ཡིན་ན། ཨ་ནི་ཀུན་རྫོབ་བདེན་པ་ལ་ཚད་མ་འགྲོ་གི་འདུག་བ། དེ་ཡིན་ཙང་ཀུན་རྫོབ་བདེན་པ་དེ་ཡོད་པ་བཞག་མཁན་གྱི་ཚད་མ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་རེད་དོ། ཀུན་རྫོབ་བདེན་པའི་གི་ཆོས་དེ་ཡོད་རེད་ལབ་ཡ་དེ་ག་རེ་གི་ཐག་ཆོད་ཀྱི་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་ཐག་ཆོད་ཀྱི་འདུག་ཐ་སྙད་དཔྱོད་བྱེད་ཀྱི་བློ་ལབ་ན་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་ཐག་ཆོད་ཀྱི་འདུག་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཁོ་རང་ག་རེ་ལ་ཚད་མ་སོང་རེད། ག་རེ་ལ་དམིགས་བྱས་ཁོ་རང་ཨ་ནི་མི་བསླུ་བ་རེད་ལབ་ན། ཀུན་རྫོབ་བདེན་པའི་ཆོས་ལ་དམིགས་བྱས་མི་བསླུ་བ་རེད་དོ། ཨ་ནི་དེ་ཡིན་ཙང་བུམ་པ་ལྟ་བུ་དེ་ཀུན་རྫོབ་བདེན་པའི་གི་མཚན་གཞི་རེད། ཨ་ནི་བུམ་འཛིན་མིག་ཤེས་དེ་ཨ་ནི་འདི་ལྟ་བུའི་བུམ་པ་ལྟ་བུ་ལ་དམིགས་བྱས་ལྟོས་བྱས་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཆགས་རེད་བ། ཨ་ནི་བུམ་པ་དེ་དེ་ལྟ་བུའི་གི་ཨ་ནི་བུམ་འཛིན་མིག་ཤེས་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་གི་རྙེད་དོན་རེད་བ། རྙེད་དོན་ཡིན་པ་གང་ཞིག་ཨ་ནི་བུམ་འཛིན་མིག་ཤེས་དེ་ཨ་ནི་བུམ་པ་ལ་ཨ་ནི་ཚད་མར་སོང་བ་དང་། ཨ་ནི་དེའི་རྐྱེན་གྱིས་བུམ་པ་དེ་ཨ་ནི་ཀུན་རྫོབ་བདེན་པ་རེད་ལབ་བྱས་ད་ང་ཚོས་དེ་འདྲ་ཞིག་སྒྲུབ་ཐུབ་ཀྱི་འདུག་མཚན་ཉིད་འདི་ལ་གཞི་བཞག་བྱས་ན། དེ་ཡིན་ཙང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་ཡ་དེ་ག་རེ་ལ་ཚད་མ་འགྲོ་གི་རེད་ལབ་ན། ཀུན་རྫོབ་བདེན་པའི་ཆོས་བུམ་པ་ར། བུམ་པ་དང་ཀ་བ་ལབ་ཡ་ད་སོ་སོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རེ་རེ་བཞག་ཡ་ར། དེ་ཚོ་ལ་ཨ་ནི་མཚན་གཞི་མཚན་གཞི་མ་ལབ་ད། ཡུལ་རང་གི་ཡུལ་གཞལ་བྱ་ཨ་ནི་ཀུན་རྫོབ་བདེན་པ་ལ་ཚད་མ་འགྲོ་གི་འདུག་དེ་མ་ཡིན་པ་ད་གིན་ཨ་ཅག་ད་ལྟ་འཆི་མེད་དབྱངས་མཚོ་ལགས་གསུངས་པ་ནང་བཞིན་དེ་ལས་དེ་གི་ཚད་དེ་ལས་བརྒལ་བྱས་ར། ཨ་ནི་དོན་དམ་བདེན་པའི་ཆོས་ལ་ཚད་མ་འགྲོ་ཡ་གང་ཡང་ཡོད་མ་རེད་བ། དོན་དམ་བདེན་པའི་ཆོས་ལ་ཚད་མ་འགྲོ་མཁན་དེ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་རེད་བ། དོན་དམ་དཔྱོད་བྱེད་ཀྱི་ཨ་ནི་རིགས་ཤེས་ལབ་ན་མི་འདུག་ཨ་ནི་དེ་འདྲས་ཅིག་དགོས་ཡོད་ས་རེད་བ། དེ་ཡིན་ཙང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་པ་ཡིན་ན་ཨ་ནི་ཀུན་རྫོབ་བདེན་པ་རང་ལ་ཚད་མ་འགྲོ་མཁན། ཀུན་རྫོབ་བདེན་པ་དེ་རང་ཨ་ནི་ད་ཡོད་མེད་ཐག་གཅོད་མཁན་ཅིག་རེད་བ། དཔེར་བྱས་ན་བུམ་པ་དེ་བུམ་པ་བུམ་པ་སྣང་བ་ནང་བཞིན་བུམ་པ་རེད་དམ་མ་རེད་རེད་བ། ཨ་ནི་ཐག་ཁྲ་ཐག་ཁྲ་སྣང་བ་ནང་བཞིན་ཐག་ཁྲ་རེད་དམ་མ་རེད། ཐག་ཁྲ་སྦྲུལ་དུ་སྣང་བ་ནང་བཞིན་དེ་སྦྲུལ་རེད་དམ་མ་རེད་ལབ་བྱས་དེ་གཉིས་དབྱེ་བ་ཕྱེ་ཐུབ་ཡ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་གི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་ས་རེད་བ། ཡིན་པ་ཡིན་ན། ད་ལྟ་ཐག་ཁྲ་དེ་སྦྲུལ་དུ་སྣང་བ་ནང་བཞིན་སྦྲུལ་དུ་གྲུབ་ཡོད་མ་རེད་བ། དེ་ནང་བཞིན་ང་ཚོ་ལ་ང་ཚོའི་གི་འཇིག་རྟེན་རང་ག་བ་དང་ད་ལྷག་པར་དུ་སྟོང་ཉིད་ལ་སྦྱངས་པ་རྩ་བ་ཉིད་མེད་མཁན་ཡིན་ན། ཨ་ནི་ང་ཚོ་ད་སྤྱིར་བཏང་འདི་གཅིག་པུ་མ་རེད་དེ། ཡིན་ན་དེ་འདྲའི་རྒྱུད་ལ་ཨ་ཅང་ཅང་རེད་བ། ད་ལྟ་ཐག་ཁྲ་ཡིན་པ་ཡིན་ན་ཐག་ཁྲ་བདེན་པ་གྲུབ་པ་སྣང་གི་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་རེད་བ། ཨ་ནི་དེ་འདྲའི་གི་ཐག་ཁྲ་དེ་རང་གི་མཚན་ཉིད་ཀྱིས་གྲུབ་མེད་ན་ཡང་། རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་དེ་ཐག་ཁྲ་སྦྲུལ་མེད་ན་ཡང་སྦྲུལ་ཡིན་པ་སྣང་བ་དེ་ནང་བཞིན་གྱི་འཁྲུལ་པ་དེ་གཅིག་པ་རེད་དོ། འཁྲུལ་པ་ཡིན་པ་དེ། ཡིན་པ་ཡིན་ན། དང་པོ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་གི་ཐག་ཆོད་ཐུབ་དོ། ཐག་པ་དེ་སྦྲུལ་ཡིན་དང་མེད། ཡིན་པ་ཡིན་ན་གཉིས་པ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་གི་ཐག་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་མེད་ན་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་དེ་འཁྲུལ་པ་ཡིན་པ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་གི་ཐག་ཆོད་ཐུབ་ཀྱི་ཡོད་ས་མ་རེད་བ། འོ་དེ་འདྲའི་རུ་ཐོག་ནས་བསམ་བློ་བཏང་དགོས་མེད་ན་བསམ་གྱི་འདུག་ཨོ་ཁེ། ཨ་ནི་གཞན་པ་དོགས་འདྲི་གཞན་པ་དེ་འདྲ་ཡོད་ན། ཨ་ནི་ད་ལྟ་ང་ཚོ་ཅིག་གནད་འགག་ཆེན་པོ་འདྲ་ཞིག་མང་པོ་ཞིག་འགྲོ་བསྡད་ཡོད་ར། ཡོད་ན་གསུང་རོགས་བྱེད་ར། ཨ་ནི། རྣམ་རྒྱལ་ལགས་ཕེབས་ཤག་རྣམ་རྒྱལ་ལགས་གོ་སྐབས་གནང་ཡིན་ད། ཨོ་ཨ་ལེ། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། ཨོ་བཀྲ་ཤིས་བདེ་ལེགས། ཨ་ལེ་མགོན་པོ་ལགས་རྣམ་རྒྱལ་ལགས་དྲི་བ་ཡོད་གསུངས་པས། བླ་མས་རྣམ་རྒྱལ་ལགས་ཕེབས་ཤག་ཨ་ལེ་ཨ་ལེ་ཨ་ལེ། རྣམ་རྒྱལ་ལགས་ཕེབས། རྣམ་རྒྱལ་ལགས་ཕར་དྲི་བ་བཏང་ཡོད་གསུངས་པས། ཁ་སང་མགོན་པོ་ལགས་ཀྱིས་དྲི་བ་ཞིག་འདུག་བ། ད་ལྟ་ད་ག་ལ་སྐར་མ་རབ་རིབ་རྨི་ལམ་ལབ་ཡ་དང་དེ་གས་དེ་ཤེས་པ་རེད་ག་རེ་ལབ་ནས་མགོན་པོ་ལགས་དྲི་བ་ཞིག་འདུག་མགོན་པོ་ལགས་འོ་དེ་དྲི་བ་ག་འདྲས་རེད། ཅིག་རྨི་ལམ་འདི་ག་རེ་རེད་ལབ་ནས་ང་ཧ་གོ་གི་མི་འདུག་ལབ་ཞིག་དེ་འདྲས་རེད་གསུངས་སོང་བསམ་སོང་། ཨོ། རྨི་ལམ་དང་། ང་ཕལ་ཆེར་འདི་ཡིན་ས་རེད། ངེད་ཀྱི་ད་ལྟ་མཚན་ཉིད་གསུམ་ནང་ནས་ར་རྨི་ལམ་དང་། ཨ་ནི་ད་ལྟ་འཇའ་འདྲ་བོ་དང་ད་ལྟ་སྒྱུ་མ་དང་དེ་ཚོ་ག་རེ་ནང་ལ་ཆོས་ག་རེ་ནང་ལ་འདུ་གི་ཡོད་ན། དེ་འདྲའི་འདྲ་བོ་ཞིག་ཨ་ལེ། ཁྱེད་རང་ངོ་མ་དེ་འདྲའི་འདྲ་བོ་ཞིག་དོགས་པ་འདྲ་བོ་ཞིག་ཚུལ་ཆེ་ན། ཅི་ད་འོ་རྨི་ལམ་ལབ་ན་མགོན་པོ་ལགས་ཀྱིས་དཔེར་ཆ་བཞག་ན་ད་འདི་རོ། རྨི་ལམ་ལབ་ན་རྨི་ལམ་ནང་གི་ད་དཔེར་ཆ་བཞག་ན་མེ་ཏོག་འདྲ་ཅིག་ཡིན་ན་རོ། ཨ་ནི་དེ་འདྲའི་ཅིག་ལ་མགོན་པོ་ལགས་ཀྱིས་རྨི་ལམ་བརྩི་གི་ཡོད་པས། ཡང་མིན་ན་རྨི་ལམ་ནང་གི་མེ་ཏོག་འདི་ཨ་ནི་འཛིན་མཁན་ལ་མི་འདུག་དེ་འདྲའི་བསམ་བློ་བཏང་མཁན་གྱི་དེ་འདྲ་ཡིད་ཀྱི་རྣམ་པར་ཤེས་པ་ཅིག་ཡོད་རོ། རྨི་ལམ་གྱི་གནས་སྐབས་ཀྱི་ཡིད་ཀྱི་རྣམ་པར་ཤེས་པ། འདི་ལ་རྨི་ལམ་གསུང་དགོས་རེད། ག་འདྲ་རེད། མེ་ཏོག་འདི་རྨི་ལམ་རེད། མེ་ཏོག་འཛིན་མཁན་ཤེས་པ་འདི་རྨི་ལམ་རེད། རྨི་ལམ་ནང་གི་མེ་ཏོག་འཛིན་མཁན། མ་རེད། རྨི་ལམ་འདི་ཡར་ང་ཚོ་ཡར་ལངས་ཚར་ནས་ད་དགོང་དག་མཚན་གཉིད་ཁུག་ཡར་ལངས་བྱས་གཉིད་ལམ་དྲན་གྱི་ར། གཉིད་ལམ་འདི་དེ་འོ་འདི་གཉིད་ལམ་འདྲ་བོ་ད་ད་ལྟ་འཇའ་འདྲ་བོ་བྱས་ན་ད་ལྟ་མིག་གིས་མཐོང་བསྡད་འཇའ་ཞིག་ཡོད་ར། ད་ལྟ་ང་ཚོ་ཐག་རིང་པོ་ནས་མཐོང་གི་ར། ཚོན་ཁྲ་འདྲ་མ་འདྲ་ཞིག་ཡོད་ར། ང་ཚོ་ཅིག་ད་ཡོད་དགའ་ཡོད་ཐུག་དགའ་བོ་ཆགས་ཡ་ཞིག་ཡོད་ར། མཐོང་བསྡད་དངོས་གནས་ཀྱི་མིག་ཤེས་ཀྱི་འཛིན་མཁན་དེ་ཚོ་ཆོས་ག་རེ་ཡིན་ན། འཇའ་དེ། འཇའ་དེ་ད་ལྟ་མགོན་པོ་ལགས་ཀྱིས་མིག་གི་རྣམ་པར་ཤེས་པའི་གི་མིག་གི་རྣམ་པར་ཤེས་པ་ལ་སྣང་གོ་རོ། འཇའ་དེ། ལའོ། ཨ་ནི་མིག་གི་རྣམ་པར་ཤེས་པའི་གི་གཞལ་བྱ་རེད་དོ། ད་ཡུལ་རོ། མདོར་བསྡུ་ན། རེད། དེ་ནི་འདི་ནི་འདི་ནི་ང་ཚོ་མི་རྟག་པ་ནང་ཚུད་གོ་ར། འཇའ་དེ་མི་རྟག་པ་རེད་པས། ད་ངའི་བསམ་ཚུལ་ར། གཞན་དབང་མི་རྟག་པ་ནང་ཚུད་གོ་ར། གཞན་དབང་ཡིན་ན་མི་རྟག་པ་རེད་ལའོ། ལགས་སོ། འདི་ཁ་ཅིག་ལ་ང་ཚོ་དཔེ་བཞག་དེ་དཔེ་མང་པོ་བཞག་གོ་ར། མི་རྟག་པ་མང་པོ་ཅིག་དཔེ་བཞག་དེ་མིག་དངོས་པོ་ཁོ་རང་ག་རེ་ཁོངས་གཏོགས་ནང་ཚུད། དཔེ་བཞག་ན་མི་རྟག་པ་ལ་མགོན་པོ་ལ་མི་རྟག་པའི་དབྱེ་བ་དབྱེ་ན་ག་ཚོད་ཡོད་མེད་དྲན་གནང་གི་ཡོད་ན། ལའོ། གཟུགས། ཤེས་པ། ལྡན་མིན་འདུ་བྱེད། ད་མི་རྟག་པ་ཡིན་ན་གཟུགས་ནང་ཚུད་ཀྱི་དེ་གསུམ་མ་གཏོགས་འགྲོ་ཡ་མེད། ཨ་ལས་འཇའ་དེ་གཟུགས་རེད། གཟུགས་ཡིན་ས་རེད། ཨ་ནི་མགོན་པོ་ལགས་ཐག་ཆོད་གནང་སོང་། ཨ་ནི་འཇའ་དེ་གཟུགས་རེད། ད་རྨི་ལམ་འདི་ག་རེ་ན། རྨི་ལམ་སྤྱིར་བཏང་ང་ཚོ་ཡར་ལངས་ཚར་ནས་མེ་ཏོག་རྨི་ལམ་བཏང་སྲིད་རེད། སྤྱིར་བཏང་རྨི་ལམ་འདི་ཁོ་རང་དྲན་པ་ཅིག་འདི་ད། ད་དཔེར་ཆ་བཞག་ན་རེད་ད། མགོན་པོ་ལགས་ལ་རྨི་ལམ་ཅིག་རྨིས་པ་ཆ་བཞག་ར། མེ་ཏོག་གི་རྨི་ལམ་ཅིག་རྨིས་ན་ར། ཨ་ནི་མགོན་པོ་ལགས་ཀྱིས་ད་ཅིག་གཉིད་ཁུག་བསྡད་པའི་གནས་སྐབས་སུ་ད་ཅིག་དེ་འདྲའི་མེ་ཏོག་ཅིག་ཡོད་པ་ཅིག་དྲན་གོ་ར། ད་དྲན་ལབ་ན་བློ་ལ་ཤར་གི་ར་མེ་ཏོག་ཅིག་ད་རྨི་ལམ་གྱི་གནས་སྐབས་སུ་ད། ཨ་ནི་དེའི་གནས་སྐབས་སུ་མེ་ཏོག་དེ་ཡོད་རེད། ད་མེ་ཏོག་ལབ་ན་རྨི་ལམ་གྱི་མེ་ཏོག་དེ་ཡོད་རེད་བ། ཨ་ནི་རྨི་ལམ་གྱི་མེ་ཏོག་དེ་ཡོད་བསམ་པའི་དྲན་མཁན་གྱི་ཡིད་ཀྱི་རྣམ་པར་ཤེས་པ་དེ་ཡོད་རེད་བ། རྨི་ལམ་གྱི་གནས་སྐབས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་དེ་རེད་བ། ད་མེ་ཏོག་འདི་དང་རྨི་ལམ་གྱི་མེ་ཏོག་འདི་དང་ཨ་ནི་འདི་ད་འཛིན་པ་ལབ་ན་འདི་དང་འབྲེལ་བའི་གི་ཡིད་ཀྱི་རྣམ་པར་ཤེས་པ་འདི་གཉིས་ལས་ལོགས་སུ་རྨི་ལམ་ལབ་ཡ་ཅིག་ཡོད་རེད། ད་དཔེ་ཆ་ཡོད་མ་ར། དྲན་པ་འདི་ཡོད་ར། དྲན་པ་འདི་དང་ནི་དྲན་པ་ག་ཅིག་མེ་ཏོག་འཇུག་ས་མེ་ཏོག་འདི་ཡོད་ར། རེད་རེད་རེད། རྨི་ལམ་གྱི་མེ་ཏོག་དེ་འདྲ་ཅིག་ཡོད་མ་ར། རྨི་ལམ་རྨིས་སོང་ལབ་ཡ་ཅིག་ཡོང་གི་ར། ཨ་ནི་ཁ་ཤས་རྨི་ལམ་རྨི་བསྡད་པའི་གནས་སྐབས་སུ་ཡང་ཅིག་དྲན་མཁན་དེ་འདྲ་ཡོད་ར། ད་དྲན་ལབ་ན་དངོས་སུ་ད་ཧ་གོ་མཁན་ཡོད་ར། ཕལ་ཆེར་རྨི་ལམ་ད་ཧ་གོ་དེ་འདྲ་ཟེར། ད་གང་ལྟར་ཡང་ནི་རྨི་ལམ་ནང་གི་མེ་ཏོག་འདི་དང་འདི་འཛིན་མཁན་གྱི་ཡིད་ཀྱི་རྣམ་པར་ཤེས་པ་ལས་ལོགས་སུ་རྨི་ལམ་ལབ་ཡ་ཅིག་ད་ལོགས་སུ་ཅིག་ཡོད་རེད། རྨི་ལམ་ལབ་ཡ་ཅིག་ཡོད་མ་ར། ཡོད་མ་ར། འདི་ད་ལྟ་ཁྱེད་རང་གིས་ཨ་ནི་རྨི་ལམ་འདི་ག་རེ་རེད་གསུང་དུས་ཨ་ནི་དེ་འདྲའི་རྨི་ལམ་ནང་གི་མེ་ཏོག་དེ་གསུང་གི་ཡོད། ཨ་ནི་མེ་ཏོག་དེ་འཛིན་མཁན་གྱི་ཡིད་ཀྱི་རྣམ་པར་ཤེས་པ་དེ་གསུང་གི་ཡོད། ཡང་མིན་ན་དེ་གཉིས་ཀས་ཞུ་དགོས། རྣམ་པར་ཤེས་པ་དེ། རྣམ་པར་ཤེས་པ་དེ། ལགས་སོ། རྣམ་པར་ཤེས་པ་དེ། རྣམ་པར་ཤེས་པ་འདི་ལབ་ན་ད་དྲན་པ་ཆགས་སོང་། དེ་དྲན་པ་རོ། དྲན་པ་འདི་ དྲན་པ་འདི་ཤེས་པ་རོ། ཨ་ནི་མི་རྟག་པ་རོ། ལགས་སོ། ཡིན་ན་ད་ལྟ་ང་ཚོས་རྨི་ལམ་རྨི་ལམ་ལབ་དུས་དཔེ་ཆ་རྨི་ལམ་སྒྱུ་མ་ལྟ་བུ་ལ་དཔེ་བཞག་པ་རོ། སྒྱུ་མ་ལྟ་བུའི་དཔེ་ལ་རྨི་ལམ་བཞག་གི་རོ། འདི་བཞག་དུས་ང་ཚོས་ཀྱི་རྨི་ལམ་གྱི་གནས་སྐབས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་འདི་རྨི་ལམ་ཡིན་པ་རྩིས་བྱེད་རོ། འདི་སྒྱུ་མ་ལྟ་བུ་རེད་གསུང་གི་ཡོད་རེད། ཞུ་གི་ཡོད་རེད། འདི་འོ་འདི་དཔེ་ཆ་བཞག་ན་འདི་མ་འགྲོ་ཡ། འོ་འདི་ཡུལ་འདི་ང་ཚོ་སེམས་ཀྱིས་བཟོ་རེད། རྨི་ལམ་མེ་ཏོག་འདི་སེམས་ཀྱིས་བཟོ་བ་ནང་བཞིན། མེ་ཏོག་འདི་དངོས་གནས་མེ་ཏོག་དངོས་གནས་འདི་ཚོ་སེམས་ཀྱིས་ཡང་བཟོ་རེད། ཨེ་འདྲས་འདྲ་བོ་ཅིག་མེ་ཏོག་རྨི་ལམ་གྱི་མེ་ཏོག་དང་ད་ལྟ་མེ་ཏོག་འདི་གཉིས་ཀ་སེམས་ཀྱིས་བཟོ་རེད་འདྲ་བོ་ཅིག་དེ་འདྲའི་འདྲ། གཉིས་ཀ་ད་ཀུན་རྫོབ་པ་རེད་ལབ་ནས་ཞུ་གི་ན། ཨེ་འདྲ་འདྲ་བོ་ཅིག་གཉིས་ཀའི་ཀུན་རྫོབ་པ། རྨི་ལམ་ནང་གི་མེ་ཏོག་འདི་ཡོད་རེད། ཡོད་པ་རེད། ག་འདྲ་རེད། རྨི་ལམ་ནང་གི་མེ་ཏོག་འདི་མེ་ཏོག་རེད། ཡང་མིན་ན་ངས་དམིགས་སུ་བཀར་བྱས་ལབ་ན་རོ། རྨི་ལམ་ནང་གི་མེ་ཏོག་འདི་མེ་ཏོག་ཡིན་པ་འཛིན་པ་འདི་ཡོད་རེད། དེ་འདྲའི་མེ་ཏོག་ཡོད་རེད། མེ་ཏོག་འདི་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། དེ་འདི་མེ་ཏོག་ཡོད་མ་རེད་ལབ་པ་རེད། ད་ག་ལབ་རོགས་འདི། ད་འདི་ག་རེ་ཞུ་རོགས། ཁྱེད་རང་གསུངས་དང་། མེ་ཏོག་འདི་ཡོད་རེད་ལ། རྨི་ལམ་ནང་གི་མེ་ཏོག་འདི་མེ་ཏོག་རེད། ད་འདི་ད་ང་ཚོ་རྨི་ལམ་དེ་འདྲ་བཏང་སོང་ལ་མི་ལ་བཤད་ཞིག་འདུག་ཨ། དེ་འདྲ་བཏང་སོང་། དེ་ང་ཚོ་སེམས་པ་དེ་ཌི་སི་ཀ་རའིབ་བྱེད་ཀྱི་མ་རེད། མེ་ཏོག་དེ་ཌི་སི་ཀ་རའིབ་བྱེད་ཀྱི་རེད། ད་དེ་ངས་དཔེ་གཞན་པ་བཞག་རོགས། དཔེ་ཅིག་ཟེར་བ་ཞིག་མགོན་པོ་ལགས། ད་ལྟ་ཐག་ཁྲ་སྦྲུལ་དུ་སྣང་བའི་ཚེ་རོགས། ཐག་ཁྲ་སྦྲུལ་དུ་སྣང་བའི་སྦྲུལ་དེ་ཡོད་རེད། སྦྲུལ་དེ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཨ་ནི་རྨི་ལམ་ནང་གི་མེ་ཏོག་དེ་ཨ་ལས་ལ་གསུངས་དང་། ཡོད་མ་རེད། ཡོད་མ་རེད། ཨ་ལས་ཡོད་མ་རེད། ཨ་ནི་འདི་ཡིན་པ་ཡིན་ན་ཐག་ཁྲ་སྦྲུལ་དུ་སྣང་བའི་སྦྲུལ་དེ། འདི་ལྟ་བུའི་སྦྲུལ་དེ་ཨ་ནི་ཀུན་རྫོབ་བདེན་པ་རེད། མེད་པ་རེད། མེད་པ་རེད། མེད་པ་རེད་གསུངས་རོགས། མེད་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་སྲིད་མ་རེད་གསུང་གི་རེད་བུ་ལེ། མེད་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་སྲིད་མ་རེད། ཨ་ནི་རྨི་ལམ་ནང་གི་ད་ལྟ་མེ་ཏོག་འདི་ཨ་ནི་མེ་ཏོག་རེད་པས། མེ་ཏོག་ཡིན་ས་མ་རེད། ད་ཨ་ནི་དེ་འདྲའི་རྨི་ལམ་ནང་གི་མེ་ཏོག་མེ་ཏོག་སྣང་བ་འདི་མེ་ཏོག་མ་ཡིན་ན་ཨ་ནི་འདི་ཡོད་རེད་པས། མེ་ཏོག་མ་ཡིན་ན་མ་རེད། ཡོད་མ་རེད། མེ་ཏོག་ཡོད་མ་རེད། ཡོད་མ་རེད་གསུངས་འདུག་ཨ་ནི་མེད་པ་ཅིག་ཀུན་རྫོབ་བདེན་པ་ཆགས་ཡ་ཡོད་མ་རེད། ཡོད་མ་རེད། དེ་འདྲ་ཡིན་ན་རྨི་ལམ་ནང་གི་མེ་ཏོག་དེ་དང་ཨ་ནི་རྨི་ལམ་ནང་གི་མེ་ཏོག་གང་དུ་འཁྲུལ་པའི་མེ་ཏོག་ངོ་མ་དེ། འདི་གཉིས་ཀ་ཨ་ནི་སྒྱུ་མ་ལྟ་བུ་རེད་གསུངས། ཨ་ནི་ཀུན་རྫོབ་གཅིག་ཀུན་རྫོབ་བདེན་པ་གཅིག་ཀུན་རྫོབ་ཏུ་ཡོད་པ་དང་གཅིག་ཀུན་རྫོབ་ཏུ་མེད་པ་ཁྱད་པར་ཡོད་རེད། ཡོད་ས་རེད། གཅིག་རེད། གཅིག་ཐ་སྙད་དུ་ཡང་ཡོད་པ་བྱས། གཅིག་ཐ་སྙད་ ཡོད་བྱས། ཡིན་ན་ཐ་སྙད་དུ། དེ་ཡང་གཅིག་གཟབ་གཟབ་བྱེད་དགོས་ས་ག་ཅིག་ལབ་པ། རྨི་ལམ་ནང་གི་མེ་ཏོག་དེ་ཡོད་རེད་པས་ལབ་ན། རྨི་ལམ་ནང་གི་མེ་ཏོག་དེ་ཡོད་རེད་པས་ལབ་ན་རྙོག་དྲ་ཚ་པོ་འདུག་ངས་བསམ་ན། ག་ལབ་ན། དེ་འདྲའི་གི་རྨི་ལམ་ནང་གི་མེ་ཏོག་ལབ་ན་མི་འདུག་ད་རྨི་ལམ་ནང་གི་མེ་ཏོག་ལབ་ཡོང་དུས་ཡང་ང་ཚོའི་རང་བཞིན་གྱི་རྨི་ལམ་ནང་ལ་མེ་ཏོག་ཅིག་ཡོད་པ་འདྲ་ཅིག་བློ་ལ་ཤར་ཡོང་གི་འདུག་ཨ་ནི་རྨི་ལམ་ནང་ལ་མེ་ཏོག་ཡོང་ཡ་གང་ཡང་ཡོད་མ་རེད། དེ་ད་ལྟ་མགོན་པོ་ལགས་ཀྱིས་གསུངས་པ་ནི་ཚང་མ་སྒྲོ་བཏགས་བཞག་རྒྱུ་རེད། ཡིན་པ་ཡིན་ན་དེ་འདྲའི་རྨི་ལམ་ནང་ལ་མེ་ཏོག་ཡིན་པ་ནང་བཞིན་སྣང་དེ་གི་མེ་ཏོག་ཏུ་སྣང་བའི་ཆ་ཅིག་ཡོད་རེད་བ། ད་དཔེ་བྱས་ན་བློ་གིས་ཕར་སྒྲོ་བཏགས་པ་ཡིན་ན་སྒྲོ་བཏགས་པའི་ཆ་ཅིག་ཡོད་རེད་བ། ད་དེ་གང་ཞིག་དེ་གསལ་པོ་ཆགས་ཀྱི་ཡོད་མེད་གང་ཞིག་རེད་བ། ད་དེ་ཏིས་ང་ལ་ཏིས་གོ་མྱོང་། ད་དེ་དཔེ་གསལ་ཤོས་བཞག་ན་དེ་འདྲ་ཡིན་ས་རེད། དཔེ་བྱས་ན་མེ་ལོང་ནང་གི་ད་ང་ཚོ་མེ་ལོང་ནང་བལྟ་ཡོང་དུས་རེད་བ། མགོན་པོ་ལགས་ཀྱི་ཞལ་རས་དེ་མཇལ་ཡོད་རེད་བ། ཨ་ནི་ཞལ་རས་དེ་མཇལ་ལབ་དུས་ང་ཚོའི་གི་མེ་ལོང་ནང་བལྟ་ཡོང་དུས་རེད་ད། ཨ་ནི་སོ་སོ་གི་བྱད་བཞིན་གྱི་གཟུགས་བརྙན་དེ་ཤར་ཡོང་གི་རེད་བ། ཨ་ནི་མེ་ལོང་ནང་ལ་བྱད་བཞིན་གྱི་གཟུགས་བརྙན་ཡོད་རེད་ལབ་ན། ད་དེ་ད་ཡོད་ལབ་དགོས་རེད་བ། མ་རེད། གཟུགས་བརྙན་ཡོད་རེད་བ། ཨ་ནི་བྱད་བཞིན་གྱི་གཟུགས་བརྙན་དེ་ད་སྒྱུ་མ་ལྟ་བུ་ག་འདྲ་རེད་ལབ་ན། ང་ཚོ་ལ་བྱད་བཞིན་མེ་ལོང་ནང་བལྟ་ཡོང་དུས་ཕ་གི་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ཨ་ནི་བྱད་བཞིན་རེད་ཤག་བསམ་པའི་གི་ཡང་འཁྲུལ་པ་ཅིག་བློ་སྐྱེ་ཡོད་རེད་བ། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་བྱད་བཞིན་དུ་འཁྲུལ་པའི་བློ་དེ་ཨ་ནི་བློ་འཁྲུལ་པ་རེད། བྱད་བཞིན་དུ་སྣང་བ་དེ་བློ་འཁྲུལ་པ་རེད། དེ་ཡིན་ཙང་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་བྱད་བཞིན་དུ་སྣང་བ་དེ་ཡོད་མ་རེད་ལབ་དགོས་རེད་བ། ག་ལབ་ན། འདི་ཡོད་པ་འཛིན་པའི་བློ་དེ་འཁྲུལ་པ་རེད་དོ། ཡིན་པ་ཡིན་ན་མེ་ལོང་ནང་ལ་བྱད་བཞིན་གྱི་གཟུགས་བརྙན་ཡོད་རེད་ལབ་ན། ཨ་ནི་ཕལ་ཆེར་ཡོད་ལབ་དགོས་ངེས་འདྲ་ཞིག་འདུག་དེ་ཡོད་ཙང་ང་ཚོ་ལ་ད་ཅིག་ཤར་གྱི་ཡོད་རེད་བ། མེ་ལོང་ནང་ལ་གཟུགས་བརྙན་ཅིག་ཡོད་པ་ཅིག་ཤར་གྱི་ཡོད་རེད་བ། དེ་ལ་བློ་རིགས་གཉིས་ཡོད་ས་རེད་བ། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་འཛིན་མཁན་བློ་གཅིག་དང་། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་བྱད་བཞིན་དུ་བྱད་ བྱད་བཞིན་ཡིན་པ་ཅིག་ངའི་བློ་ཅིག་དབྱེ་བ་ཕྱེ་དགོས་མེད་ན་འགྲོ་ཅིག་ད་གང་ད་འདི་ངའི་ད་དོགས་གཅོད་རྫུན་མ་འགྲོ་ཅིག་རེད། ཡིན་ན་ད་ད་གིན་ག་རེ་ད་ག་བ་ནས་འཕྲོས་རེད་གོ། ཨ་ལེ་འདི་ར་སྐར་མ་རབ་རིབ་མར་མེ་དང་ཞེས་འདི་ར། དེ་ནས་འཕྲོས། ཨོ་ལ་ཨོ་ད་ག་རང་རེད། ཨོ་ཡག་པོ་འདུག་དཔེ་ཡག་པོ་འདུག་ཐུགས་རྗེ་གནང་། ནི་ད་འདི་ང་འདི་དགོངས་པ་ལགས་ཀྱིས་འདི་ན་འདི་དང་འབྲེལ་བྱས་དྲི་བ་ག་རེ་བཏང་གནང་རེད། དེ་རྣམ་རྒྱལ་ལགས་ཀྱིས་ཞུས་དང་དྲི་བ་ཞིག་བཏང་སོང་། ད་ག་རང་རེད། འདི་དཔེ་དེ་ཚོ་ཚང་མ་དེ་ཚོ་ག་རེ་ནང་ལ་ཚུད་ཀྱི་ཡོད་ན་ད་མཚན་ཉིད་ག་རེ་ནང་ལ་ཚུད་ཀྱི་ཡོད་ན་ཧོན། མཚན་ཉིད་གསུམ་ནང་ལོགས་ནས་ག་རེ་ག་རེ་ཡིན་མེད་རེད། ཡིན་ན་ཡང་ང་རང་ཚོའི་ད་ལྟ་དེ་ཅིག་ཏུ་ད་ནང་ཆོས་ནང་ལོགས་ལ་ཡ་ཨ་ནི་རྨི་ལམ་འདི་དཔེ་མང་པོ་དཔེ་བཞག་ཡོད་འདུག་ཨ། རྨི་ལམ་འདི་དཔེ་བཞག་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཡིན་ན་ཡང་། ཨ་ལས་རྨི་ལམ་དཔེ་བཞག་པའི་རྒྱུ་མཚན་ག་ཡིན་ནའང་། རེད་རེད་རེད། དེ་བདེན་པ་རེད་བ། ལྷག་པར་དུ་སེམས་ཙམ་པའི་དེ་དཔེ་ཤུགས་ཆེན་པོ་བཞག་གནང་གི་འདུག་རྗེས་ལ་དེ་འདྲ་དབུ་མ་པས་ཤུགས་བཞག་གི་རེད་བ། ལྷག་པར་དུ་ནི་སྒྱུ་མ་ལྟ་བུའི་དཔེ་དེ། དེ་ཚོ་ལ་དགོངས་ཚུལ་གསུང་ངེས་ཡིན་ན། ཨ་ལས་ཨ་ནི་ངའི་དྲི་བ་གཞན་པ་ཞིག་ཡོད། ད་ང་ཚོ་ཨོ་འདི་ག་ལ་ཨ་ལས་ད་ལྟ་དྲི་བ་གཞན་མ་ཞུ། འདི་ག་ལ་ངས་ང་རང་གི་བསམ་ཚུལ་ཅིག་ཞུ་བ། ལགས་སོ་ལགས་སོ། ཡིན་ད་ཡིན། སྤྱིར་བཏང་ད་ལྟ་རྨི་ལམ་གྱི་དཔེ་འདི་ད་སེམས་ཙམ་པའི་ལུགས་ལ་རྨི་ལམ་དཔེ་བཞག་ཡ་འདི་ཕལ་ཆེར་འདི་དང་འབྲེལ་བ་ཡོད་ས་རེད། དཔེར་ན་ཆ་བཞག་ན་ང་ཚོ་རྨི་ལམ་ནང་ལོགས་ལ་ང་ཚོ་ལ་ཅིག་ད་ཕྱི་དོན་མེད་པའི་གི་ད་དཔེ་འགྲོ་གི་དཔེ་དང་མཉམ་དུ་འབྲེལ་བྱེད་རོགས། དཔེར་ན་ཆ་བཞག་ན་ང་ཚོ་རྨི་ལམ་ནང་ལོགས་ལ་ཨ་ནི་ཅིག་མེ་ཏོག་ཡོད་པ་ཅིག་དང་། ཡང་མིན་ན་ང་ཚོ་ཅིག་དེ་འདྲའི་ང་ཚོ་ཁང་པ་ནང་ལོགས་ལ་ཅིག་ཡང་ཅིག་དེ་འདྲའི་ཅ་ལག་གསར་པ་དེ་འདྲ་ཡོད་པ་དེ་འདྲའི་རྨི་ལམ་འདྲ་མི་འདྲ་རྨི་གི་རེད་བ། ཨ་ནི་དེ་འདྲའི་རྨི་ཡོང་དུས་ང་ཚོ་ཅིག་རྨི་ལམ་ནང་ལ་མེ་ཏོག་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ལ་ཅིག་རྒྱང་ཆད་དུ་སྣང་གི་འདུག་ར། སོ་སོ་གི་ཤེས་པ་ལས་ལོགས་སུ། ཤེས་པ་ལས་རྫས་ད་རྫས་ཐ་དད་ལ་ཐ་སྙད་སྦྱར་ན་མ་སྦྱར་ན་ཤེས་པ་ལས་རྒྱང་ཆད་དུ་ཡོད་པ་རེད་ཕྱིར་རོ། ཕྱི་རོལ་དོན་དུ་གྲུབ་བསྡད་རྒྱུ་འདྲ་བོ་ཅིག་ང་ཚོ་བློ་ལ་དེ་འདྲའི་ཤར་གི་འདུག་རྨི་ལམ་ནང་ལོགས་ལ། ཕ་གི་ལ་གཟིག་དང་སྟག་དང་དེ་འདྲ་ཅིག་དངོས་གནས་ཁོ་རང་ང་ཚོ་ལ་དེད་ཀྱི་ཡོད་པ་འདྲ་བོ་ཅིག་དེ་འདྲའི་མཚམས་མཚམས་རྨི་ལམ་དེ་འདྲ་རྨི་གི་འདུག་ཡིན་པ་ཡིན་ན་ཨ་ནི་ང་ཚོས་ཅིག་ད་གཉིད་དེ་ནས་ཡར་ལངས་ཡོང་དུས་རེད་བ། གཉིད་སད་ཡོང་དུས། ཨ་ལས་རྨི་ལམ་ནང་ལ་རྨིས་བསྡད་ཡས་ཀྱི་སྟག་དང་གཟིག་དང་ཡང་མིན་ན་མེ་ཏོག་དང་ཁང་པ་དང་ཅ་ལག་ག་རེ་ཡིན་པ་ཡིན་ན་རེད་བ། གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་འདི་ཐམས་ཅད་ཨ་ནི་ང་ཚོས་ད་གིན་གོང་པ་ལགས་གསུངས་པ་ནང་བཞིན་ཅིག་བློ་ཕར་སྒྲོ་བཏགས་བཞག་རྒྱུ་ཅིག་མ་གཏོགས། ཨ་ནི་བློ་ཡིས་སྒྲོ་བཏགས་པ་ཙམ་མ་ཡིན་པ་ད་ང་ཚོའི་གི་རྨི་ལམ་སྐབས་ཀྱི་ཡིད་ཀྱི་རྣམ་པར་ཤེས་པའི་གི་ཤེས་པའི་གི་བདག་ཉིད་དུ་གྲུབ་བསྡད་རྒྱུ་ཅིག་རེད་བ། དེ་ལས་ལོགས་སུ་ཨ་ནི་ཕྱི་རོལ་དོན་དུ་གྲུབ་བསྡད་རྒྱུ་གི་གཟིག་དང་སྟག་དང་དེ་འདྲའི་ཁྱད་པར་ཅིག་ཡོད་མ་རེད་བ། ཡིན་པ་ཡིན་ན་ང་ཚོ་ལ་དེ་འདྲའི་སྣང་བ་ཅིག་བྱུང་གི་འདུག་དེ་ཡིན་ཙང་སེམས་ཙམ་པའི་ལུགས་ལ་ནི་ང་ཚོས་ད་ལྟ་དཔེར་ན་ཆ་བཞག་ན་དངོས་སུ་གཉིད་མ་ཁུག་པའི་གནས་སྐབས་སུ་ཡང་ང་ཚོའི་མདུན་ལ་ནི་ཅ་ལག་དངོས་པོ་འདྲ་མི་འདྲ་མཐོང་ཡ་འདུག་དེ་ཚོ་ང་ཚོ་ལ་ཅིག་རྒྱང་ཆད་དུ་ཡོད་པ་ཅིག་སྣང་གི་འདུག་ཡིན་པ་ཡིན་ན་ཁོ་རང་ཚོ་གི་ལུགས་ལྟར་ན་རྒྱང་ཆད་དུ་སྣང་ཡང་ཨ་ནི་རྒྱང་ཆད་དུ་ཡོད་མ་རེད། ག་ལ་ན་ཆོས་ཐམས་ཅད་ཤེས་པའི་བདག་ཉིད་ཙམ་དུ་གྲུབ་རེད་ལ་ཅིག་ཁོ་རང་ཚོས་དེ་འདྲ་གསུང་གི་ཡོད་རེད་བ། དེ་ཡིན་ཙང་ཡིན་པ་ཡིན་ན་ཤེས་པའི་བདག་ཉིད་ཙམ་དུ་གྲུབ་ཡོད་ན་ཨ་ནི་ང་ཚོ་ལ་དེ་འདྲའི་གི་སྣང་བ་བྱུང་གི་འདུག་ཨ་ནི་འདི་ཨ་ནི་སྣང་བ་དེ་བྱུང་དགོས་དོན་ག་རེ་ལབ་ན་འདི་སྣང་བ་བྱུང་བ་ཙམ་གྱིས་ཨ་ནི་སེམས་ཀྱི་བདག་ཉིད་དུ་གྲུབ་མེད་པ་ཅིག་གྲུབ་ཐུབ་མ་རེད། དཔེར་ན་ཆ་བཞག་ན་རྨི་ལམ་གྱི་དཔེ་དེ་བཞག་གནང་གི་འདུག་འདི་ཕལ་ཆེར་དཔེ་ཤུགས་དཔེ་དེ་གནད་འགག་ཆེན་པོ་རུ་ཆགས་ཀྱི་འདུག་ཁོ་རང་ཚོ་ལུགས། ཨ་ནི་ད་དབུ་མ་པའི་ལུགས་གཞི་བཞག་བྱས་ན་ལྷག་པར་དུ་ད་ལྟ་ང་ཚོ་དཔེ་ཆ་ནང་ལ་བལྟས་པ་ཡིན་ན་ད་ཅིག་རྨི་ལམ་ནང་ལོགས་ལ་ད་མེ་ཏོག་འདྲ་བོ་ཅིག་ཡོད་ན་ང་ཚོ་གིས་མེ་ཏོག་ཡོད་པ་འཛིན་གྱི་རེད་བ། ཨ་ནི་མེ་ཏོག་དེ་མེ་ཏོག་ཡིན་པ་འཛིན་གྱི་རེད་བ། རྨི་ལམ་ནང་གི་མེ་ཏོག་ཅིག་ང་ཚོ་ལ་རྨིས་བསྡད་ཡས་དེ། ཡིན་པ་ཡིན་ན་གཉིད་ཡར་སད་ཡོང་དུས་ང་ཚོའི་གི་རྨི་ལམ་ནང་གི་མེ་ཏོག་དེ་མེ་ཏོག་ཡིན་པ་སྣང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་གནས་མི་འདུག་འདི་ང་ཚོ་ཧ་གོ་གི་འདུག་ར་འཕྲོད་ཀྱི་འདུག་ཨ་ནི་དེ་འདྲའི་ར་འཕྲོད་དེ་ཨ་ནི་ག་ལབ་དགོས་རེད། སྟོང་ཉིད་དང་ད་དེ་འདྲའི་ཐོག་ལ་བསམ་བློ་བཏང་མ་མྱོང་བའི་མི་དཀྱུས་མ་ཅིག་ཡིན་ན་ཧ་གོ་གི་འདུག་ དེ་ནང་བཞིན་གྱི་ཨ་ནི་དངོས་གནས་ཚུལ་ལ་ང་ཚོ་མདུན་ལ་མེ་ཏོག་ཡོད་བསྡད་པ་དེ་ང་ཚོ་ལ་སྣང་ཡ་དེ་རང་ངོས་ནས་ཡོད་པ་ཅིག་རང་བཞིན་གྱིས་གྲུབ་པ་ཅིག་སྣང་གི་རེད་དེ། ཡིན་པ་ཡིན་ན་རྨི་ལམ་ནང་གི་མེ་ཏོག་མེ་ཏོག་མ་ཡིན་བཞིན་དུ་མེ་ཏོག་སྣང་བ་ནང་བཞིན། ཨ་ནི་ང་ཚོ་ལ་ཡང་ཨ་ནི་མེ་ཏོག་དངོས་སུ་ཡོད་བསྡད་པའི་མེ་ཏོག་དེ་ཡང་རང་བཞིན་གྱིས་གྲུབ་པ་མ་ཡིན་བཞིན་དུ་རང་བཞིན་གྱིས་གྲུབ་པ་སྣང་བ་དེ་ཡོང་གི་རེད་ལབ་བྱས། དེ་དཔེ་ལ་བཞག་བྱས་ནི་རྨི་ལམ་ནང་གི་མེ་ཏོག་དེ་འཁྲུལ་པ་ཡིན་པ་ནང་བཞིན་ལོག་པ་ཡིན་པ་ནང་བཞིན་མེ་ཏོག་དེ་ཡང་ཨ་ནི་རང་བཞིན་གྱིས་གྲུབ་པའི་མེ་ཏོག་ཡིན་པ་སྣང་བ་དེ་ལོག་པ་ཡིན་པ་ཅིག་ད་དཔེ་དང་དོན་དེ་འདྲའི་བྱས་ནས་སྦྱར་ནས་ད་གསུངས་གནང་གི་འདུག་འོ་ད་དེ་དང་དེ་ནང་བཞིན་གྱི་དཔེ་དང་དོན་མང་པོ་ཞིག་ཡོད་ཀྱི་རེད་བ། རྨི་ལམ་འདི་དཔེ་ལ་བཞག་བྱས་རེད་བ། འོ་དེ་འདྲ་ཡོད་ཀྱི་རེད་དྲན་གྱི་འདུག་དེ་ངས་ད་ཅིག་བསམ་ཚུལ་རོབ་ཅིག་རོབ་ཙམ་ཞུས་ན་དྲན་སོང་། གཞན་པ་དེ་འདྲའི་གསུང་ཡས་ཡོད་ན་གསུང་རོགས་བྱེད། ཨ་ནི་ཡང་མིན་ན་ད་ལྟ་རྣམ་རྒྱལ་ལགས་དྲི་བ་གཞན་པ་ཅིག་ཡོད་གསུང་གི་འདུག་འདི་ལ་ཡང་རྨི་ལམ་ནང་ལ་ལས་དང་འབྲས་བུ་ཡོད་རེད་པས། རྨི་ལམ་ནང་ལས་འབྲས་ཡོད་རེད། ད་དེ་ཡག་པོ་འདུག་རྨི་ལམ་ནང་ལས་འབྲས་ཡོད་རེད་པས། ཇི་ལྟར་རྨི་ལམ་ནང་ལ་ད་བྱ་བ་བྱེད་པ་ཡོད་རེད་པས། དེ་དང་འབྲེལ་ཟེར་བ། རྨི་ལམ་ནང་ལས་འབྲས་ཡོད་རེད་པས། དེ་ཚོ་ལ་གསུང་ངེས་ན། དཔེར་ན་ཡང་ང་རང་ཚོ་གཉིད་ལམ་ནང་ལོགས་ལ་ཡང་གཉིད་ལམ་རེད་རེད། རྨི་ལམ་ཅིག་རྨིས་པའི་སྐབས་སུ་རོ། གཉིད་ལམ་སྟོན་པའི་སྐབས་སུ་ཨ་ནི་མང་ཆེ་ཅིག་ད་དཔེར་ན་ཆ་བཞག་ན་ཉིན་གུང་ང་ཚོ་གི་ད་བསམ་བློ་འཁོར་དེ་གྱོད་ཤོར་བ། དཔེར་ན་ཆ་ཉིན་གུང་ང་ཚོ་གི་བསམ་བློ་ག་རེ་འཁོར་བ་ཡིན་ན་ད་བསམ་བློ་ཤུགས་ཆེ་ག་རེ་འཁོར་བ་ཡིན་ན་ཡང་མང་ཆེ་ཅིག་དེ་འདྲས་ཅིག་སྨིན་གྱི་འདུག་དེ་འདྲ་བོ་ཅིག་འདི་ན་འདི་རྨི་ལམ་འདི་རྨིས་བྱས་ཡང་སྐབས་རེ་ང་ཚོ་འདོད་ཆགས་སྐྱེ་དང་ཞེ་སྡང་སྐྱེ་ཡོང་བསྡད་ཡོད་རེད་བ། རེད་རེད་ལགས། ནི་རྨི་ལམ་འདི་ལ་རྨི་ལམ་ནང་གི་དེ་ཚོ་ལ་དམིགས་བྱས་ཉོན་མོངས་སྐྱེ་གི་འདུག་ལགས། ད་འདི་ལ་དུ་ཡང་ཨེ་འདྲའི་ག་ལོ། ད་འབྲས་བུ་འདི་འབྲས་བུ་རྨི་ལམ་འདི་རྨིས་པའི་སྐབས་སུ་འབྲས་བུ་འདི་ང་ཚོ་ཚོར་གྱི་ཡོད་རེད་བ། ཡིན་ནའི་ད་ལས་འདི་ང་ཚོ་གི་ད་ག་ལོ་རེད། མངོན་སུམ་དུ་སྟོན་ཡ་མེད་པ་ཞིག་རེད་དོ། ལས་འདི་ཡང་། ལས་མངོན་སུམ་སྟོན་ཡ་མེད་ལབ་ན་ག་འདྲ་ཞིག་ལས་ལབ་ན་ད་ང་ཚོ་གི་ལས། གཉིད་ལམ་ནང་ལ་ད་མེ་ཏོག་འདི་ང་ཚོ་མངོན་སུམ་གྱི་མེ་ཏོག་འདི་མཐོང་བ་བྱས། ཡིན་ན་ཡང་མེ་ཏོག་འདི་ངོ་བོ་ཉིད་ཀྱིས་ད་གྲུབ་མེད་པ་བྱས། རེད་བ། མངོན་སུམ་དུ་མེད་པ་བྱས། ཡིན་ན་ཡང་མེ་ཏོག་འདི་སྟོན་དགོས་ཡས་ཀྱི། མེ་ཏོག་དེ་འདྲས་ཅིག་གཉིད་ལམ་ནང་སྟོན་དགོས་ཡས་ཀྱི་ལས་འདི་ང་ཚོས་སྔོན་ནས་བསགས་ཡོད་རེད་ཡོད་མ་རེད་ཡ། ཨ་ལས། རྨི་ལམ་ནང་ལ་མེ་ཏོག་ཅིག་ཤར་ཡས་ཀྱི་ལས་དེ་རེད། ཤར་རྒྱུ་དེ་འབྲས་བུ་བྱས། རྨི་ལམ་ནང་ལ་མེ་ཏོག་ཤར་རྒྱུ་དེ་འབྲས་བུ་བྱས། ཡིན་ན་ཡང་། ཨ་ལས་ལས་ལས། རྨི་ལམ་སྟོན་དགོས་ཡས་ཅིག་ཡོད་རེད་བ། མེ་ཏོག་སྟོན་དགོས་ཡས་ཀྱི་ལས་དེ་ང་ཚོ་གིས་བསགས་ཡོད་རེད་ཡོད་མ་རེད། ཨོ་ད། ཅི་ད། འགྲིག་འདུག་འགྲིག་འདུག་དེ་བསམ་བཏང་ཡ་འདུག་ལས། ཨོ་ངས་ཁྱེད་རང་གི་དྲི་བ་གཞན་པ་ཞིག་བཏང་གི་དྲན་སོང་ན་དེ་ཡག་པོ་འདུག་ཨོ་དེ་ཐོག་ལ་དགོངས་ཚུལ་གསུང་ཡོད། ཅི་ད། རྣམ་རྒྱལ་ལགས་ཀྱིས་ལས་ལབ་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་ཡོད་ན། ལས་བསགས་པ་ལ་ལས་གསུང་གི་འདུག་ལས་ལབ་ན་ག་འདྲས་ཅིག་ཡིན་ན། ལས་ལབ་ན་ཡིན་ད། ཨེག་ཤན་ལབ་དགོས་མ་རེད། ཨེག་ཤན་ལབ་དགོས་རེད། ད་ཅིག་ཨེག་ཤན་ར། ཨ་ནི་དཔེ་མཚོན་ན་རྣམ་རྒྱལ་ལགས་ད་ལྟ་དབུགས་བཏང་གི་ཡོད་རེད་བ། ཡ། དབུགས་བཏང་གནང་ཡ་དེ་ལས་རེད། ཨེག་ཤན་ལབ་ན་ད་འདི་ད། ལས་ལབ་ན་ཡང་ངས་འདི་བསམ་གི་འདུག་མང་ཆེ་འདི་རྟོག་པ་རང་ག་ལ། རྟོག་པ་རང་ག་ལ། བསམ་བློ་གི་གཉིད་ལམ་འདི་མང་ཆེ་ཅིག་བསམ་བློ་ག་ལ་རག་ལས་ཡོད་འདུག་ག་ལ། ཨ་ལས་སེམས་དང་འབྲེལ་བ་ཡོད་རྒྱུ་ཅིག་རེད། ཡ་སེམས་དང་ཤེས་པ་དང་འབྲེལ་བ་ཡོད་རྒྱུ་ཅིག་རེད་བ། འདི་ག་ལ་གཉིད་ཁུག་པའི་སྐབས་སུ་ང་ཚོ་ག་རེ་དབང་པོ་ལབ་པ་ད། ཡིད་ཀྱི་ཤེས་པ་དང་ཨ་ནི་ལུས་ཀྱི་ཤེས་པ་ལབ་པ་རེད། འདི་ཚང་མ་ནུབ་འགྲོ་གི་འདུག་བ། ལུས་ཀྱི་ཤེས་པ་འདི་གི་ཕལ་ཆེར་ཆ་ཚང་ནུབ་འགྲོ་གི་ཡོད་ས་རེད། ཨོ་དེ་ཁ་སང་ཕལ་ཆེར་དྲི་བ་སླེབས་ཟེར་རོ། དེ་འདྲ་ན། ཡ། རྨི་ལམ་གྱི་གནས་སྐབས་སུ་དབང་ཤེས་ཡོད་དམ་མེད། ཡ། ཡིན་ན། ལུས་ཀྱི་ཤེས་པ་འདི། ལགས་སོ། ད་དེ་ཡིད་ཀྱི་ཤེས་པ་དང་འབྲེལ་བཞག་ཟེར་བ། ད་ལྟ་ལྷག་པར་དུ་རྨི་ལམ་གྱི་གནས་སྐབས་ཟེར་བ། ཡིན་ན་ད་སེམས་དང་འབྲེལ་བ་ཡོད། ད་ང་ཚོ་ཞིབ་ཚགས་བཏང་ན་ར་ཨ་ནི་དགྲ་བཅོམ་པའི་རྒྱུད་ལ་ལས་ཡོད་རེད། ལས་བསགས་པ་ཡོད་རེད། གསར་དུ་བསགས་པ། ཅིག་ད་ཐར་པ་ཐོབ་ཚར་མཁན་གང་ཟག་ཅིག་ཡིན་ན་ད་ཨ་ནི་ལས་བསགས་པ་ཡོད་རེད། ཐར་པ་ཐོབ་ཚར་མཁན་གང་ཟག་ཡིན་པ་ཡིན་ན་སེམས་ཡོད་རེད་བ། ཤེས་པ་ཡོད་རེད་བ། ལགས་སོ། ཕལ་ཆེར་རྣམ་རྒྱལ་ལགས་ཞུ་ཡོད་ས་མ་རེད། ཨ་ནི་གཞན་པ་དེ་འདྲའི་བཀའ་ལན་གནང་མཁན་ཡོད་ན་གསུང་རོགས་གྱིས། ཨ་ལས་མགོན་པོ་ལགས་ཕེབས་ཚར་ཡིན་ས་རེད། ཨ་ལས་ལགས་སོ་ལགས་སོ། ཡ་ཡ། ལགས་སོ། ཨ་ནི་དེ་རིང་གལ་སྲིད་གཞན་པ་གསུང་མཁན་མེད་ན་ཨ་ནི་ཕལ་ཆེར་ད་ང་ཚོ་དེ་རིང་དེ་ལ་མཚམས་བཞག་ན་འགྲིག་ངེས་འདྲ་ཞིག་འདུག་ར། ད་ལྟ་ཆུ་ཚོད་2་ཏག་ཏག་འདྲ་ཞིག་ཟིན་ཤག་ཨ་ནི་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སླར་ཡང་རྗེས་མ་དེ་འདྲ་མཇལ་བའི་རེ་བ་ཡོད། ཨ་ནི་དེ་རིང་ཉི་མ་འཆར་ཅན་བཞིན་དུ་ཨ་ནི་ང་ཚོས་དེའི་མཇུག་གི་སྨོན་ལམ་དེ་འདོན་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་གཏམ། སྲོག་གི་ཕྱིར་ཡང་མི་གཏང་བརྩོན་ནུས་ཤོག། སྨོན་ལམ་སློབ་པའི་དགེ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྟོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། ཨ་ནི་ཚང་མ་ལོ་ཕེབས་པ་ཐུགས་རྗེ་ཆེ། ཨ་ནི་སླར་ཡང་རྗེས་མ་དེ་འདྲ་མཇལ་ཡོང་།